བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་ཆེ་བཞེས་ཀྱིས་ཅིག་བོད་བརྒྱུད་ནང་བསྟན་སློབ་གཉེར་གནང་སའི་གི་དགོན་སྡེ་ཁག་འདི་ཚོའི་ནང་ལོགས་ལ་ཡང་ཅིག་གྲྭ་བཙུན་ཕོ་མོ་རྣམས་ཀྱིས་ཅིག་ད་སྲོལ་རྒྱུན་གྱི་ང་རང་ཚོ་ད་ཅིག་ནང་ཆོས་ཀྱི་སློབ་གཉེར་གྱི་ཐོག་ལ་ཡང་ད་དེང་དུས་ཀྱི་ཚན་རིག་ཐོག་ལ་ཡང་ཅིག་སློབ་སྦྱོང་གནང་དགོས་ཡས་ཀྱི་ད་ཅིག་བཀའ་སློབ་ཅིག་ལམ་སྟོན་ཟབ་མོ་ཕེབས་པ་ལ་ཡང་བརྟེན་བྱས་ད་དེང་སྐབས་ཅིག་དགོན་སྡེ་ཁག་ཕལ་མོ་ཆེའི་ནང་ལོགས་ལ་ཡང་ཅིག་གྲྭ་བཙུན་ཕོ་མོ་རྣམས་ཀྱིས་ཅིག་ནང་ཆོས་ཀྱི་སློབ་གཉེར་ཐོག་ལ་ཡང་ད་དེང་དུས་ཀྱི་ཚན་རིག་གི་ཟུར་དུ་འདུག་བྱས་ཅིག་སློབ་སྦྱོང་གནང་བཞིན་པའི་གི་གནས་སྟངས་འདུག་བྱས་ཆགས་བསྡད་ཀྱི་ཡོད་རེད། ཕྱི་ལོ་2016གི་ཟླ་བ་8པའི་ཚེས་1ནས་ད་བདུན་ཕྲག་གཉིས་ཙམ་གྱི་རིང་ག་ལ་ཡང་ཅིག་བོད་ཀྱི་དཔེ་མཛོད་ཁང་གི་མཐུན་འགྱུར་འོག་ནས་ཅིག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་ཅིག་གྲྭ་བཙུན་ཕོ་མོ་སྐོར་ཅིག་ལ་ཡང་དེང་དུས་ཚན་རིག་དང་འབྲེལ་བའི་སྐོར་ལ་ཡང་ཟབ་སྦྱོང་ཞིག་འདུག་བྱས་འགྲོ་བཞིན་པ་ཆགས་བསྡད་ཀྱི་ཡོད་རེད། ད་ཐེངས་འདིའི་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ལོགས་ལ་ཡང་ད་སྤྱི་ཡོངས་ནས་ད་ཅིག་ནང་ཆོས་དང་ཚན་རིག་གི་འབྲེལ་ལམ་རེད། ད་ག་ནང་བཞིན་གྱི་ད་ཅིག་དགེ་འདུན་པ་ཚོས་ཀྱི་ནང་ཆོས་སློབ་གཉེར་གནང་ཡ་འདི་ཅིག་གལ་གནད་ཆེན་པོ་ག་ཚོད་ཅིག་ཆགས་ཀྱི་ཡོད་མེད་དང་། ད་ག་ནང་བཞིན་གྱི་ད་དེང་སྐབས་ཅིག་ཚན་རིག་པ་ཁྲོད་ནས་ད་ཅིག་ནང་ཆོས་ལ་ཡ་དོ་སྣང་དང་ཅིག་སློབ་སྦྱོང་བྱེད་མཁན་གྱི་ད་ཅིག་དེ་གྲངས་འབོར་དེ་ཡ་འདུག་བྱས་མང་པོ་ཆགས་བསྡད་ཀྱི་ཡོད་རེད། ད་ཚན་རིག་པས་ཀྱི་ད་ཅིག་ནང་ཆོས་ལ་ཡ་དོ་སྣང་བྱེད་ཡ་དང་དབྱིངས་ཅིག་སྟོན་ཡ་འདི་ད་རྒྱུ་མཚན་འདྲ་ཅིག་དང་ག་རེ་ག་རེ་ཐུག་ཡོད་མེད་དེ་ཚོའི་ཐོག་ལ་ད་རིང་ང་ཚོ་འདུག་བྱས་བྱས་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་མཁན་སྐུ་ཡི་གསུང་སྒྱུར་དང་ད་ལྟའི་ཆ་ལ་ཡ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཟུང་དྲུང་ད་ཐུབ་བསྟན་ཚེ་རིང་ལགས་ད་ལྟའི་གི་ད་ཟབ་སྦྱོང་འདི་ད་རྐང་འགན་བཞེས་མཁན་ཆགས་བསྡད་ཀྱི་ཡོད། རྣམ་པ་གཉིས་ཀ་ལ་ཡ་ད་ཐོག་མ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་ཐུབ་བསྟན་ལགས་ལ་ད་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་གོང་དུ་ད་ལྟ་ངས་སྔོན་གླེང་ནང་ཞུས་པ་ནང་བཞིན་རེད། ད་སྤྱི་ཟླ་8པའི་ཚེས་1ནས་ད་འདུག་བྱས་ཅིག་ཚན་རིག་དེང་དུས་ཚན་རིག་སྐོར་ལ་ཡ་ད་གྲྭ་བཙུན་ཕོ་མོ་སྐོར་ཅིག་ལ་ད་ལྟ་ཟབ་སྦྱོང་འདུག་བྱས་འགྲོ་བསྡད་ཀྱི་འདུག་ད་ཟབ་སྦྱོང་འདི་ད་ལྟའི་ཆ་ལ་ཡ་ད་ཐེངས་གསུམ་པར་འདུག་བྱས་བྱས་རྣམ་པ་ཚོས་འདུག་གསུངས་བསྡད་ཀྱི་འདུག་ད་ཟབ་སྦྱོང་འདི་ད་ཅིག་ཐོག་མར་འགོ་བཙུགས་སྟངས་ཅིག་བརྒྱུད་རིམ་ཅིག་ཡོད་རེད་བ། འདི་ག་འདྲ་ཡིན་མིན་དང་པོ་དེ་ལ་ཡ་འདི་ཅིག་གསུང་རོགས་གནང་། ལགས་སོ། ད་སྤྱིར་བཏང་གྲྭ་ས་ཁག་ལ་ཚན་རིག་ཟེར་ཡ་དེ་འདི་སྔོན་ལ་ཟེར་བསྡད་པ་རེད། དཔེ་ཅན་90གོ་གྲངས་སུ་ཅིག་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕེབས། དེ་གཞིར་བཟུང་བྱས་དཔེ་མཛོད་ཁང་གི་ཐུགས་འགན་བཞེས་བྱས། ཨ་ནི་དེ་མ་ཚད་དེ་འདྲ་སུད་སི་ལ་རི་ཀོན་དགོན་པའི་གི་ཡ་གྱལ་ཅིག་ཡོད་རེད། ཚན་རིག་ལས་འཆར་ཞིག་ཁོང་ཚོ་མ་གིའི་དགེ་འདུན་པའི་ཚན་རིག་ལས་འཆར་ལ་མ་གིའི་སེ་ར་ལ་ཡོད་བསྡད་རྒྱུ་ཅིག་ཡོད་རེད། Science Mission Dharma ལབ་ཡ། ཁོ་རང་ཚོ་གི་ཕྱག་ལས་གནང་བསྡད་པ་འདྲ་བོ་ཅིག་རེད། དེའི་སྐབས་ལ་དེ་སྔོན་མ་སྐབས་དུ་བ་ཅིག་ལ་ཆོས་རིག་ལས་ཁུངས་ཀྱི་ད་ཞེ་པོ་ཅིག་ཆོས་རིག་ལས་ཁུངས་ཟབ་སྦྱོང་དང་དེ་འདྲའི་གོ་སྒྲིག་དེ་འདྲ་གང་གནང་ཡོད་མ་རེད། ད་ཁོ་རང་ཚོ་གི་གནང་སྐྱོར་དེ་ཚོ་ལ་རྒྱབ་སྐྱོར་ཞུ་དགོས་ཡ་དེ་ཚོ་ག་འདྲ་ཡིན་ན་དེ་སྲིད། དེ་མ་ཟད་པའི་ད་སྤྱི་ཡོངས་གནས་ཚུལ་དེ་ཚོ་ཚང་མ་མཁྱེན་རྟོགས་འདྲ་བོ་ཅིག་བྱུང་བྱས་དེ་འདྲ་ཞིག་ཞུ་བསྡད་པ་རེད། ད་ཕྱིས་སུ་ང་ཚོའི་ཚན་རིག་ཟབ་སྦྱོང་འགོ་བཙུགས་ཡ་དེ་2013ལོ་ལ། རྐྱེན་འདྲ་བོ་གཙོ་བོ་འདྲ་བོ་དེ་2013ལོ་ལ་བྱུང་བ་རེད། 2013ཕྱི་ཟླ་5པ་ནང་ང་ཚོ་རྒྱུད་སྟོད་གྲྭ་ཚང་ལ་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ཞེས་ལྷན་ཚོགས་ཐེངས་དང་པོ་དེའི་སྐབས་ལ་གྲྭ་ས་ཁག་གི་རང་བསླབ་པ་སློབ་གཉེར་ཡར་རྒྱས་གཏོང་ཕྱོགས་གཙོ་ཆེ་གཙོ་ཤོས་ཤོས་སྒྲུབ་གྲྭ་དང་སྒྲུབ་པ་ཉམས་ལེན་དེ་ཚོ་ཡར་རྒྱས་གཏོང་ཡ་དང་། ཨ་ནི་ཅིག་བཤད་གྲྭ་ཁག་དེ་ཚོ་ཡར་རྒྱས་གཏོང་ཡ་དེ་ཚོ་བཀའ་བསྡུར་གནང་བའི་སྐབས་ལ། འདིའི་ནང་ལ་གཅིག་དེ་ནི་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་རེད། དེ་མ་ཟད་པའི་དེ་སྔོན་ལ་ཆོས་ཚོགས་ཚོགས་བསྡད་པའི་ནང་ལ་ལམ་སྟོན་མང་པོ་ཞིག་ཡོད་རེད། ད་ལྟའི་ཚན་རིག་དགོན་སྡེ་ཁག་ལ་ཚན་རིག་ཅིག་ཁྲིད་དགོས་འདུག་དེང་དུས་ཚན་རིག་དེ་ཡིན་གཅིག་མིན་གཅིག་ཤེས་དགོས་འདུག་ལབ་ཅིག་ལམ་སྟོན་ཡོད་པ་སོང་ཙང་། ང་ཚོ་འདིའི་སྐབས་ལ་བཀའ་བསྡུར་གནང་། བཀའ་བསྡུར་གནང་བའི་ནང་ལ་ཨ་ནི་ད་དེ་འདྲ་ཚན་རིག་འཛིན་གྲྭ་ཡོད་བསྡད་པ་དེ་ཚོ་ཁོ་རང་ཚོ་མུ་མཐུད་རྒྱུན་སྐྱོང་གནང་ཡ་བྱས། དེ་ག་ལ་ཚགས་ཚུད་ཡར་རྒྱས་གཏོང་ཡ་ག་རེ་གནང་དགོས་ན་གནང་ཡ་བྱས། འདིའི་འཛིན་གྲྭ་མེད་བསྡད་པ་དེ་ཚོ་ལ་ཡང་དཔེ་མཛོད་ཁང་དང་ཆོས་རིག་ལས་ཁུངས་ཟུང་འབྲེལ་བྱས་བྱས། ཡང་ཟབ་སྦྱོང་དེ་འདྲ་གོ་སྒྲིག་གནང་ཡ། དེའི་སྐབས་ལ་ཁོང་རང་ཚོ་གི་སློབ་གཉེར་བ་དེ་ཚོ་ཕེབས་ཡ་དང་དེ་ཚོ་གཏན་འབེབས་གནང་ཡ་རེད། ད་དེའི་ཞོར་སོང་འདི་གྲོས་ཆོད་དེ་དགོངས་དོན་བྱས་བྱས་ང་ཚོ་2014ལོར་ཟབ་སྦྱོང་ཐེངས་དང་པོ་དེ་བོད་ཀྱི་དཔེ་མཛོད་ཁང་དང་ཟུང་འབྲེལ་གནང་ཡ་རེད། 2015ལོར་གནང་། ད་ལོ་དེ་ཐེངས་གསུམ་པ་དེ་འདྲ་ཆགས་བསྡད་རེད་ལ། ད་ད་ལྟའི་གི་ཐེངས་གསུམ་པ་འདིའི་ནང་ལོགས་ལ་ཡ་ད་ཅིག་ཟབ་སྦྱོང་ནང་ལ་མཉམ་ཞུགས་གནང་མཁན་འདི་ཅིག་གྲངས་འབོར་འདི་ག་ཚོད་ཆགས་བསྡད་ཡོད་རེད། ད་ཅིག་ད་གྲྭ་བཙུན་ད་ཡོང་སྟངས་བརྗོད་རོགས། འདི་ག་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་རེད། ཅིག་ཟབ་ཁྲིད་གནང་ཡ་དང་འདི་ཟབ་སྦྱོང་འདི་ནང་ལོགས་ལ་ཅིག་ལས་རིམ་འདི་ག་འདྲ་ཅིག་རྣམ་པ་ཚོས་ག་འདྲ་ཅིག་བང་བསྒྲིགས་ཡོད་རེད། ད་ལྟའི་ཆ་ལ་ཟབ་སྦྱོང་དང་མཉམ་ཞུགས་གནང་མཁན་མི་དགེ་བཙུན་32ཡོད། གྲྭ་པ་12བྱས། བཙུན་མ་20། ད་ཁོ་རང་ཚོ་ཕེབས་ས་དེ་ད་རིས་སུ་མ་ཆད་པའི་ཆོས་སྡེ་ཁག་ནས་ཕེབས་བསྡད་རེད། ས་དགེ་བཀའ་རྙིང་ཆ་ཚང་ནས་ཡོད་དེ་ཡོད་ས་འདྲ་ཞིག་རེད། དེའི་ནང་ལ་ད་གདན་ས་ཆེ་བ་དེ་འདྲ་དགེ་ལུགས་པའི་གདན་ས་སེ་འབྲས་དགའ་གསུམ་དང་དེ་ཚོ་ཕེབས་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་ཚོ་ཚན་རིག་འཛིན་གྲྭ་ཡོད་དེ་རེད། དེ་མ་ཟད་པའི་ཆོས་རིག་ལས་ཁུངས་ངོས་ནས་ཡང་ཁོ་རང་ཚོ་ཟླ་རེ་ཟླ་རེ་ཚན་རིག་དགེ་རྒན་གྱི་གསོལ་ཕོགས་ཅིག་ཕུལ་འདུག་གོ། དེ་སོང་ཙང་ཁོ་རང་ཚོ་ཕེབས་ཡོད་མ་རེད། ཨ་ནི་ད་འདི་ཟབ་ཁྲིད་ སློབ་ཁྲིད་གནང་ཡ་དང་དེ་ཚོ་ཚང་མ་ཐུགས་འགན་ཚང་མ་དཔེ་མཛོད་ཁང་ནས་བཞེས་བསྡད་པ་རེད། དཔེ་མཛོད་ཁང་གི་ཚན་རིག་སྡེ་ཚན་གྱི་ལས་བྱེད་པ་ཚོ་གནང་གི་ཡོད་རེད། ད་ཁོ་རང་ཚོས་ཅིག་ཉེ་བའི་གཙུག་ལག་རབ་འབྱམས་པ་རེད། གཙུག་ལག་རབ་འབྱམས་པ་ཐོན་བཞག་རྒྱུ་ཚན་རིག་ཐོག་ལ་ཚན་རིག་ཐོན་བཞག་རྒྱུ་ཤ་སྟག་འདྲ་བོ་བྱས། དེ་མ་ཟད་པའི་ལོ་ད་དཔེ་བཅུ་སྐོར་ཅིག་བཅུ་ཕྲག་སྐོར་ཅིག་དཔེ་ཁོ་རང་དགེ་འདུན་པའི་ཚན་རིག་གི་ལས་འཆར་དང་མཉམ་འབྲེལ་དཔེ་ཁོ་རང་དེ་ནང་ལ་མཉམ་ཞུགས་གནང་བྱས་ཕྱག་ལས་གནང་བསྡད་མཁན་ཤ་སྟག་འདྲ་བོ་ཆགས་བསྡད་ཡོད་རེད། ཁོ་རང་ཚོ་ད་དགེ་འདུན་པ་ལ་སློབ་ཁྲིད་གནང་ཡ་ལ་ཉམས་མྱོང་གཞན་དང་མ་འདྲ་ཞིག་ཡོད་བསྡད་པ་སོང་ཙང་ཨ་ནི་དེ་འདྲ་སློབ་ཚན་སྒྲིག་སྦྱོར་དང་མ་གིའི་ཉིན་མོ་བདུན་ཕྲག་གཉིས་ཀྱི་སློབ་ཁྲིད་གནང་ཡ་དེ་ཚོ་ཚང་མ་ཁོ་རང་ཚོ་རུ་ཐུགས་འགན་བཞེས་ཀྱི་ཡོད་རེད་ལགས། དེ་ནས་དགེ་བཤེས་ལགས་འདི་བཀའ་འདྲི་ཞུ་ཡིན། ད་ཅིག་བོད་ཀྱི་དཔེ་མཛོད་ཁང་ནང་ལོགས་ལ་ཡ་ད་ད་ལྟ་ཅིག་དགེ་འདུན་པའི་ད་ཚན་རིག་གི་ལས་འཆར་ཟེར་བ་ད་1999ནས་འདུག་བྱས་འགོ་འཛུགས་གནང་འདུག་ད་ཅིག་ལས་འཆར་འདི་གི་ངོ་སྤྲོད་བྱས། འདི་དང་མཉམ་དུ་ལ་ཡ་ད་དགེ་བཤེས་ལགས་ཁྱེད་རང་གིས་འདུག་བྱས་བལྟས་པར་བྱས་ན་ད་ང་ཚོ་ཅིག་དགེ་འདུན་པ་ད་གྲྭ་བཙུན་ཕོ་མོ་རྣམས་ཀྱིས་ཅིག་གི་སོ་སོའི་གི་ནང་ཆོས་སློབ་གཉེར་འདིའི་ཐོག་ལ་ཡ་ད་ཅིག་དེང་དུས་ཚན་རིག་གི་སློབ་སྦྱོང་གནང་ཡ་འདི་དགེ་བཤེས་ལགས་ཀྱིས་ད་ཅིག་གནད་འགག་ཏུ་མ་སོང་ན་ཅིག་ག་འདྲ་རུ་ཅིག་ངོས་འཛིན་གནང་གི་ཡོད། རེད་དེ། དགེ་འདུན་པ་དང་དགོན་སྡེ་ཁག་ལ་ཚན་རིག་སློབ་ཡས་དེ་སྐྱབས་མགོན་རིན་པོ་ཆེ་བཀའ་གནང་བཞིན་བྱས་ནས་1999ལ་ཨ་ནི་དཔེ་མཛོད་ལ་འགན་དེ་གནང་ནས། དེ་ནས་བྱས་ནས་ཐོག་མའི་ཆ་ལ་ད་དགོན་སྡེ་ཁག་འདྲ་མིན་ཟབ་སྦྱོང་ཚུགས་ཡས་ད་མུ་མཐུད་ནས་ལོ་ད་ལོ་ཕལ་ཆེར་15་16ཅིག་ཕྱིན་ཚར་འདུག་བ། དེ་རིང་ལ་ད་ཟབ་སྦྱོང་གྲངས་ལས་འདས་པ་ཅིག་ཚོགས་ཡོད་རེད། ཨ་ནི་རིམ་པས་རིམ་པས་ང་ཚོས་ད་ལྟ་ད་སྐུ་མདུན་གྱི་དགོངས་གཞི་འདི་ཟབ་སྦྱོང་ཐེངས་གཅིག་གཉིས་ཚུགས་ནས་བཞག་བཞག་ཡས་ཙམ་མ་ཡིན་པ། ཁོ་ཚན་རིག་གི་གནས་ཚུལ་གང་ལ་གང་འཚམ་ཅིག་མཁྱེན་རྟོགས་ཡོང་ཡས་དང་། རེད་བ། ཨ་ནི་ཕུགས་རྒྱང་རིང་པོ་གི་ཨ་ནི་ནང་ཆོས་སློབ་གཉེར་གྱི་མཉམ་དུ་མཉམ་དུ་ད་མུ་མཐུད་ནས་ལྟ་ཡས་དེ་འདྲའི་དགོངས་གཞི་ཡིན་ཙང་། ད་ལས་གཞི་ཆེན་པོ་ཞིག་ཡིན་པ་མཐོང་ནས་ཨ་ནི་འདི་ཚགས་ཚུད་པ་ཡོང་ཡས་ཆེད་དུ་ད་རྒྱུན་གཏན་ནས་དགེ་རྒན་དགོས་ཀྱི་ཡོད་རེད། ཨ་ནི་དགེ་རྒན་ཡོང་ཡས་ཆེད་དུ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་འཆར་གཞི་ཅིག་བཟོས་ནས་ཨ་ནི་ལོ་གཉིས་གཉིས་ནང་ཚོགས་ལ་དགེ་འདུན་པ་དྲུག་དྲུག་ད་ལོ་གཉིས་ཙམ་རིང་ཕ་གིར་ཚན་རིག་རང་སྦྱངས་ནས་སྦྱོང་བརྡར་བྱས་ནས་ད་ཕལ་ཆེར་སྡེ་ཚན་བཞི་པ་དེ་ཆགས་བསྡད་ཟེར་ཡོད། ད་དེ་རྗེས་ཚུར་ཡོང་ནས་དགོན་པ་སོ་སོའི་ནང་ལ་ད་ཚན་རིག་ལྟེ་གནས་ཁང་ཚང་མའི་ནང་ལ་ད་ལས་འགན་ཚན་རིག་དང་འབྲེལ་བསྡད་པའི་གི་ད་ཚོགས་འདུ་ཚོགས་ཡོད། ཟབ་སྦྱོང་ཚུགས་ཡོད། ད་དེ་མིན་པའི་ལས་ཀ་ག་རེ་ཡོད་ན་ད་ང་རང་ཚོ་རང་གི་མི་བྱེད་ཐུབ་ཡས་ཅིག་ཨ་ནི་རིམ་པས་རིམ་པས་བསླབ་ཡས་དེ་ང་རང་ཚོ་མི་རིགས་བསླབ་བསྡད་དགོས་ཡས་ཅིག་གང་ཟེར་ན་ཕྱི་ལོགས་ནས་ཡོང་ན་ད་འགྲོ་སོང་བཏང་ཡས་དང་ཕ་གིའི་མི་གི་མཐུན་རྐྱེན་དང་ཁག་པོ་ཅིག་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་དགོན་སྡེ་ཁག་ལ་ཚན་རིག་ཡག་པོ་ཅིག་སྦྱང་ཡས་སློབ་དེབ་དགོས་ཀྱི་ཡོད་རེད། སློབ་དེབ་དེ་མེད་ན་ཁོ་མང་ཆེ་གིས་ཨིན་ཇི་ཤེས་ཀྱི་མེད་ཙང་དཀའ་ངལ་ཡོད་རེད། དེ་བྱེད་དུས་དེའི་ཆ་ཤས་ཅིག་བཟོས་ནས་ད་ཕལ་ཆེར་ད་ལྟ་སློབ་དེབ་ད་ཨིན་ཇི་དང་བོད་ཡིག་མཉམ་དུ་ཡོད་དེ་ག་ཅིག་སློབ་དེབ་12ལྷག་ཅིག་ཐོན་ཚར། དེང་སང་ད་དེ་ཚོ་སློབ་སྦྱོང་སྦྱང་གི་ཡོད་རེད། དེ་ག་ནང་བཞིན་གྱི་ཚན་རིག་གི་ད་ཐ་སྙད་དེ་གའི་བོད་སྐད་ནང་ལ་མེད་ན་དཀའ་ངལ་ཅིག་སེལ་གྱི་ཡོད་ཙང་། ཐ་སྙད་ཕབ་སྒྱུར་གྱི་ད་ཚོགས་འདུ་ཅིག་ལོ་ལྟར་རེ་བཞིན་ད་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་ཕ་གི་ལ་ཡོད་དེ་གའི་མཁས་པ་དང་ང་ཚོ་དེ་ནས་ཕར་ཕྱིན་ཞབས་དེ་ཚོ་ཚོགས་བྱས་ནས། ཚིག་མཛོད་རེ་བ་གཅིག་བཏོན་ཟེར། ད་ལས་གཞི་དེ་ཚོ་མུ་མཐུད་ནས་འགྲོ་བསྡད་ཡོད་རེད། ད་འདུག་ཟེར་གྱི་ད་སྙིང་བསྡུས་འདྲ་ཅིག་ཞུས་ན་ད་ལོ་གཅིག་ནང་ལ་དཔེར་ན་ད་ལྟ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཚན་རིག་ལས་གཞི། དེ་ནས་Templeton Foundation གི་ཡང་ཚན་རིག་ལས་གཞི་ཟེར་གྱི་ཡང་དགེ་འདུན་པ་ལ་ཟབ་སྦྱོང་སྤྲད་ཡས་དང་ཚོགས་འདུ་ཚོགས་ཡས་དང་། དེ་ག་ནང་བཞིན་Sagar Family Foundation གི་ཐེབས་རྩའི་བརྒྱུད་ནས་རོགས་པ་བྱེད་ཀྱི་ཚན་རིག་ལས་གཞི། དེ་ག་ནང་བཞིན་གྱི་ད་ལྟ་ཆོས་དོན་ལས་ཁུངས་མཉམ་དུ་ང་ཚོ་ཚན་རིག་ལས་གཞི་བྱེད་ལ་སོགས་པ་ད་ལས་གཞི་མང་པོ་ཞེ་པོ་ཡོད་རེད། དེ་ཚོ་ཚང་མ་ད་བྱེད་བསྡད་ཀྱི་ཡོད་རེད། བྱས་ནས་ད་ད་ལྟའི་ཆ་ལ་གྲུབ་འབྲས་འདྲ་བོ་ག་རེ་ཐོན་ཡོད་རེད་ཟེར་ན། ད་དགོན་པ་ཆེ་ཁག་མང་པོ་ཅིག་ནང་ལོགས་ལ་ད་ཚན་རིག་བསླབ་ཀྱི་ཡིན། དེ་གལ་ཆེན་པོ་འདུག་ཟེར་བྱས་གནས་ཚུལ་ད་ཛ་དྲག་པོ་ཅིག་ཚུད་ནས་ཨ་ནི་ཁོ་རང་ཚོ་རྦད་དེ་ཚོགས་འདུ་ཚོགས་རེད་བ། ཨ་ནི་དེ་ཐག་གཅོད་བྱས་བསླབ་ཡས་ཀྱི་འཆར་གཞི་དེ་ཚོ་ཚང་མ་བཟོས་བྱས་བྱས་ད་དཔེ་ཡག་པོ་འགྲོ་བསྡད་ཡོད་རེད། དགོན་པ་ཆེན་པོ་མང་པོ་ནང་ལ། ད་དགོན་པ་གཞན་དག་ནང་ལ་ད་ག་ལེ་ག་ལེ་དགོན་པ་སོ་སོ་དོན་གཉེར་མེད་ན་ཞེ་དྲག་ཨུ་ཚུགས་རྒྱག་ཡས་ཁག་པོ་ཡོད་རེད་བ། བྱས་ཙང་ཡིན་ན་ཡང་ང་ཚོ་ད་ད་ལྟ་ཐུབ་བསྟན་ལ་སོགས་པ་ནང་བཞིན་རེད། ང་ཚོ་ཟབ་སྦྱོང་ག་རེ་ཡིན་ན་དེའི་ནང་ལ་ད་དགོན་པ་མང་པོ་གིས་གང་ཐུབ་ཐུབ་འཛུལ་ཐུབ་ཡས་དེ་བྱས་རྗེས་ཨ་ནི་འབྲེལ་བ་བྱས་རྗེས་ད་ག་ལེ་ག་ལེ་དགོན་པ་གཞན་དག་ནང་ལ་ཡང་ཁོ་ལས་གཞི་དེ་ག་ལེ་ག་ལེ་འགོ་ཚུགས་ཡས་ཀྱི་ད་ནུས་པ་འདྲ་བོ་དེ་ཆེ་རུ་ཆེ་རུ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་དེ་རྒྱབ་ལྗོངས་རེ་སྙིང་བསྡུས་ཅིག་ཞུས་པ་ཡིན་ན། ད་མང་པོ་ཞུ་ཡས་ང་ཚོ་དུས་ཚོད་ཡོད་མ་རེད་དེ། སྙིང་བསྡུས་རེ་ཅིག་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་སྤྱིར་བཏང་གི་བོད་པ་ཚང་མ་བྱ་འདབ་གཤོག་གཉིས་ལྡན་ནང་བཞིན་ཅིག་དེང་དུས་ཀྱི་སློབ་སྦྱོང་ཡོད་བསྡད་མཁན་ཅིག་དང་། ཨ་ནི་སྲོལ་རྒྱུན་གྱི་ཡོན་ཏན་ཡོད་བསྡད་མཁན་གཉིས་ཀ་ཅིག་དགོས་ཀྱི་འདུག་ཟེར། འདི་རྒྱབ་ལྗོངས་གཅིག་རེད། རེད་བ། ཨ་ནི་གཉིས་པ་དུ་ལྷག་པར་དུ་ང་ཚོ་ད་དགེ་འདུན་པ་ནང་ལོགས་ལ་ཡིན་ན། ཁོ་ནང་པའི་གི་ལྟ་གྲུབ་འདི་ཚོ་གཏིང་ཟབ་པོ་བྱས་ནས་ལོ་མང་པོ་ལྟ་གི་ཡོད་ཙང་། ཨ་ནི་དེང་སང་འཛམ་བུ་གླིང་གི་ནང་གི་ད་དེང་དུས་ཀྱི་སྲོལ་རྒྱུན་གྱི་དེང་དུས་ཀྱི་ད་སློབ་སྦྱོང་མང་པོ་སྦྱངས་ཡོད་རེད། དེ་ནང་ནས་ཚན་རིག་འདི་ཁོ་གང་ལ་གང་འཚམ་གྱི་གཞི་དངོས་པོའི་གནས་ཚུལ་ལ་གཞི་བཞག་ནས་བརྟག་དཔྱད་བྱས་ནས་བདེན་དོན་གྱི་རྩད་ནས་བཤད་བསྡད་ཡ་ཞིག་དང་། ཨ་ནི་ཚན་རིག་གིས་གང་རྙེད་པ་དང་གང་བཤད་པ་ད་འཕྲུལ་ཆས་ནས་བཟུང་ནས་དེ་རྗེས་ལ་ད་འཛམ་བུ་གླིང་མི་གཅིག་གིས་ད་དཔེ་ཤེས་ཀྱི་ཡོད་ན་མེད་ན་འདི་ཆ་འཇོག་ཞེ་པོ་ཅིག་བྱས་ནས་འདི་རྗེས་ལ་འགྲོ་བསྡད་ཀྱི་ཡོད་དུས། ད་དཔེ་དེ་སློབ་སྦྱོང་གི་ཚད་མཐོ་ཤོས་བརྩི་ས་ཅིག་ཆགས་བསྡད་ཡོད་དུས། ད་ང་ཚོ་ནང་ཆོས་ནས་སློབ་སྦྱོང་ཚད་མཐོན་པོ་སྦྱངས་ཤེས་ཆོག་ཁོ་གཉིས་ཟུང་འབྲེལ་བྱས་ནས་གཅིག་འགྲོ་ཐུབ་ན། ཨ་ནི་འགྲོ་བ་མི་སྤྱི་ཡི་གི་ད་ལུས་སེམས་ཀྱི་འཕྲོད་བསྟེན་ཟེར་ན་ད་ང་ཚོ་གོ་བདེ་གི་རེད་བ། སྐད་ཆ་ལུས་སེམས་ཀྱི་འཕྲོད་བསྟེན་ལ་ད་ནང་ཆོས་ཀྱི་ཐོག་ནས་ཤེས་བཞག་པ་དེ་གི་མི་སེམས་ཀྱི་ཞི་བདེ་དང་འཕྲོད་བསྟེན། ཨ་ནི་ཚན་རིག་ཐོག་ནས་རྙེད་བཞག་པ་དེ་གི་ཡང་ ལུས་ཀྱི་འཕྲོད་བསྟེན་ལ་སོགས་པ་ད་སྙིང་བསྡུས་རེ་ཅིག་ལབ་པ་ཡིན་ན་དེ་བྱས་ནས་གཉིས་ཀ་ཐོག་ནས་ད་ཟུང་འབྲེལ་ཐོག་ནས་བྱེད་དགོས་ཅིག་ཨ་ནི་དགེ་འདུན་པ་ཚོ་ཡིན་ན་ད་ང་རང་ཚོ་གི་འདི་མཐོང་ཅིག་ག་རེ་ཟེར་དགོས་རེད། དཔེ་ཆ་དང་ག་རེ་ཡོད་པ་འདི་རྩ་ཆེན་པོ་ཞེ་པོ་ཅིག་གཏིང་ཟབ་པོ་ཡོད་རེད་དེ། འདི་གཅིག་པུས་མ་ཚིམ་པ་བྱས་ནས། གཞན་དག་གིས་ཡང་ད་མི་ག་རེ་ཟེར་དགོས་རེད། ང་ཚོའི་དཔེ་ཆ་ནང་ལ་འདི་ཅིག་ཡོད་རེད། ལམ་ཐམས་ཅད་ཤེས་པར་བྱ་ཞིང་ལམ་ཐམས་ཅད་སྤྱད་པར་བྱའོ་ཟེར་ཅིག་འགྲོ་ལ་ཕན་པར་འདོད་ན་ལམ་ཤེས་ཉིད་ཀྱིས་ཉེར་ཞིའི་ཕྲིན་ལས་གང་ཡིན་དང་ཟེར་ཡོད་རེད། འགྲོ་ལ་ཕན་པར་འདོད་མཁན་ཅིག་ཡིན་ན་ཨ་ནི་ཁོ་ཐབས་ལམ་མང་པོ་ཤེས་ནས་ཁོ་བསླབ་དགོས་ཡོད་ཙང་། དེ་སྤྱི་བཏང་གི་ད་རྒྱབ་ལྗོངས་འདྲ་བོ་ཅིག་རེད། དེའི་ནང་ཚན་གྱི་ད་ད་གིན་ངས་གོང་དུ་ཞུས་པ་ནི་ཚན་རིག་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་ཙང་། དེ་གི་ད་རྙེད་དོན་དང་གྲུབ་དོན་དེ་ཚོ་ཁོ་ཁ་ཡོད་ལག་ཡོད་ཅིག་བསྟན་ཡོད་དེ་ངས་བྱེད་དུས་ད་ནང་ཆོས་ནས་འདུག་སེ་ཟེར་གྱི་ཡོད་རེད། ཚན་རིག་གིས་ད་འདུག་སེ་རྙེད་འདུག་ཨ། ད་ཁྱེད་རང་ཚོ་འདི་གསལ་བོ་རེད་འདུག་ཨ། ང་ཚོ་འདི་ག་བཤད་བསྡད་ཀྱི་མི་འདུག་ཨ་ཟེར་མཁན་བཟོ་འདྲ་བོ་ཅིག་བྱས་ནས་ཕར་བཤད་ཀྱི་ཡིན་ན་མི་ཚོ་འདི་ག་རེ་ཟེར་དགོས་རེད། ད་བཟང་སྤྱོད་གོང་འཕེལ་བཏང་ཡིན་ན་ག་རེ་ཡིན་ན་འདི་ལ་ཡིད་ཆེས་རྙེད་ནས། མཐོང་ཡས་ཐོས་ཡས་ཡོད་བསྡད་མཁན་ཅིག་ཆགས་ཡོང་དུས་དེ་ལ་ཡིད་ཆེས་རྙེད་ནས་ད་མི་བཟང་པོ་ཅིག་ཆགས་ཡས་ལུས་སེམས་བདེ་ཐང་ཡོང་ཡས་དེ་འདྲས་ལ་དམིགས་བྱས་ནས་ད། གནང་གི་འདུག་ཨ། ཕལ་ཆེར་སྐུ་མདུན་དགོངས་གཞི་ད་རྒྱ་ཆེན་པོ་རེད་དེ། ད་རོབ་རོབ་རེ་ཞུས་ན་དེ་འདྲའི་ར་ཅིག་ཕལ་ཆེར་མཐོང་བསྡད་ཀྱི་ཡོད། ལགས་སོ། དེ་ནས་ད་དགེ་བཤེས་ལགས་ད་ཅིག་དེང་སང་ད་ང་རང་ཚོ་ད་ཅིག་ཚན་རིག་པ་ད་ཅིག་ད་སྙན་གྲགས་ཡོད་མཁན་དེ་ཚོའི་ཁྲོད་ནང་ལོགས་ནས་ད་ང་ཚོ་ད་ནང་ཆོས་ལ་ཡ་ད་ཅིག་དོ་སྣང་བྱེད་མཁན་དེ་ད་ཅིག་མང་མང་དུ་ཞིག་འགྲོ་བསྡད་ཀྱི་འདུག་ད་རྩ་བའི་ཅིག་ང་རང་ཚོ་འཛམ་གླིང་འདིའི་ནང་ལོགས་ལ་ཡ་ནང་ཆོས་གཙོས་པའི་ད་ཆོས་ལུགས་ཆེ་ཁག་གཞན་མང་པོ་ཡོད་ར། ཡིན་པ་ཡིན་ནའི་ད་ཅིག་ང་རང་ཚོ་ནང་ཆོས་འདི་ལ་ཡ་ད་ཆོས་ལུགས་གཞན་ལ་མེད་པའི་གི་ད་དམིགས་བསལ་ཁྱད་ཆོས་ད་ཅིག་ག་རེ་ཡོད་རེད། འདིའི་ཐོག་ནས་ད་ཅིག་ཚན་རིག་པ་ཚོས་ཀྱི་ང་ཚོ་ནང་ཆོས་ལ་ཡ་ད་དོ་སྣང་ད་ཅིག་དབྱིངས་འདྲ་བོ་ཅིག་སྟོན་ཡ་འདི་རྣམ་འགྱུར་སྟོན་ཡ་འདི་ད་དགེ་བཤེས་ལགས་ཁྱེད་རང་གིས་ང་ཚོ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་གསུང་གི་འདུག་ ད་ང་ཚོ་ཁྱད་ཆོས་ཕུན་སུམ་ཚོགས་པ་མང་པོ་ཡོད་རེད། ངས་ཚང་མ་ད་འདི་ཞུ་ཐུབ་ཀྱི་མ་རེད་དེ། དཔེར་ན་གཅིག་ངས་ཧོབ་སེ་བལྟས་པ་ཡིན་ན། ང་ཚོ་ནང་པའི་ཆོས་འདི་ཡ་གི་འཇིག་རྟེན་བཀོད་པ་པོ་བཀོད་པ་པོ་ཅིག་གིས་བསམ་བློ་བཏང་ནས་འདུག་བཟོས་ནས་ཨ་ནི་དེ་ལ་ལགས་སོ་ཟེར་བྱས་ནས་དད་པ་བྱས་ནས་འགྲོ་དགོས་རེད་ཟེར་རྩ་ནས་ཟེར་གྱི་ཡོད་མ་རེད་བ། ག་རེ་ཟེར་བ་ཟེར་ན་དངོས་ཡོད་གནས་ཚུལ་དཔྱད་པ་བྱས་ནས་ཨ་ནི་སོ་སོའི་བདེ་བ་སྒྲུབ་ཡས་དེ་སྡུག་བསྔལ་སེལ་ཡས་དེ་བྱས། དཔེར་ན་ནང་ད་ཡོངས་གྲགས་ཆོས་སྐད་ཁོ་རང་ཆགས་ནས་གཞི་བདེན་པ་གཉིས་ལམ་ཐབས་ཤེས་གཉིས་ཟེར་དུས་གཞི་ཁོ་རང་ཕའུན་ཌེ་ཤན་ད་ཨིན་ཇི་སྐད་མ་སོང་ན་ཕའུན་ཌེ་ཤན་གཞི་མ་དེ་ལ་བདེན་པའི་གནད་དོན་ག་རེ་ཡོད་པ་དེ་ཧ་གོ་ནས། ཨ་ནི་དེ་ལ་བལྟས་ནས་དེ་དང་མཐུན་པའི་ཨ་ནི་ལམ་ཐབས་ཤེས་གཉིས་ཟེར་དུས་ཕྱོགས་གཅིག་ནས་སེམས་ཅན་ཚང་མ་ལ་ཕན་ཡས་ཀྱི་བསམ་པ་བཟང་པོ་ཞིག་དང་། བསམ་པ་བཟང་པོ་དེ་ཡང་དེ་ག་ས་ལྐུགས་པ་ཨུ་ཚུགས་རྒྱབ་ཡས་མེད་པ་བྱས་ནས་རྣམ་དཔྱོད་བེད་སྤྱོད་བཏང་ནས་དངོས་ཡོད་གནས་ཚུལ་ཤེས་པའི་སྒང་ནས་ད་ནི་བདེན་གཉིས་སྐད་ཆ་བྱེད་པ་བདེན་གཉིས་གནས་ཚུལ་དེ་ཤེས་པའི་སྒོ་ནས་ཨ་ནི་གཅིག་གཅིག་དེ་བདེན་གཉིས་གནས་ཚུལ་ཤེས་ན་ག་རེ་ཟེར་ན་དེ་ཕན་ཚུན་གཅིག་གཅིག་ལ་འབྲེལ་ཏེ་ཡོད་པ། སུ་དང་སུ་ཡིན་ན་ཚང་མ་དཀའ་ངལ་ཡོད་བསྡད་མཁན་སྡུག་བསྔལ་ཡོད་བསྡད་མཁན་རེད་བ། དེ་འདྲའི་ཅིག་གནས་ཚུལ་འདི་ཤེས་ཡོང་དུས་ཨ་ནི་ཤུགས་མ་ཐག་ཏུ་སྙིང་རྗེ་སྐྱེ་ཡོང་གི། དེ་འདྲ་ཡོང་དུས་ད་ག་རེ་ཟེར་དགོས་རེད། དེ་ཡིད་དབང་འཕྲོག་གི་ཡོད་རེད་བསམ་གྱི་འདུག་ཨ་ནི་གཅིག་ནས་འདི་འདུག་བྱས་ནས་དཔྱད་པ་བྱས་བཞག་ཡོད་དེ། ཕྱོགས་གཅིག་ནས་སངས་རྒྱས་བཅོམ་ལྡན་འདས་རང་གིས་ད་གནས་ཚུལ་ཆ་ཚང་འདི་ཚོ་རིགས་ལ་ད་ལོ་དྲུག་དཀའ་བ་སྤྱད་པ་ནས་བཟུང་ནས་དཀའ་སྤྱད་ཞེ་པོ་ཅིག་བྱས་ནས་དང་པོ་གསུང་དུས་ཁོ་རང་གཞན་དག་གཙིགས་པོ་མཐོན་པོ་དེ་འདྲ་མ་གསུངས་བྱས་ནས་བདེན་པ་བཞི་ཟེར་གྱི་འདུག་བ། བདེ་བ་འདུག་ག་ཟེར། བདེ་བ་བརྒྱུད་ནས་ཡོང་གི་འདུག་བ། སྡུག་བསྔལ་འདུག་ག་འདུག་གི་མི་འདུག་ག་ཟེར། ཡིན་ན་བརྒྱུད་ནས་ཡོང་གི་འདུག་བ། བྱས་ཙང་སྡུག་བསྔལ་འདུག་གི་མེད་ན་སྡུག་བསྔལ་སྤང་། བདེ་བ་འདུག་གི་ཡོད་ན་བདེ་བ་སྒྲུབ། སྒྲུབ་སྟངས་འདུག་སེ་འདུག་སེ་རེད། སྡུག་བསྔལ་དེ་ཉོན་མོངས་ལ་བརྟེན་ནས་ཡོང་གི་འདུག་བ་ཟེར། འཆམ་མཐུན་མེད་པ་ལ་བརྟེན་ནས་ཡོང་གི་འདུག་བ་ཟེར། འགྲན་སེམས་ལ་བརྟེན་ནས་ཡོང་གི་འདུག་བ། ད་འདི་ཚོ་ཕར་སྤང་ཟེར། བདེ་བ་ཟེར་མཁན་དེ་འཆམ་མཐུན་ལ་བརྟེན་ནས་ཡོང་གི་འདུག་བ། བརྩེ་སེམས་ལ་བརྟེན་ནས་ཡོང་གི་འདུག་བ། ད་འདི་ཚོ་སྒྲུབ་ཟེར། ད་མདོར་བསྡུས་ན་འདི་བཤད་ཡོང་རེད་བ། ད་འདི་འདུག་སེ་བྱས་ནས་བཀའ་སློབ་གནང་རྒྱུ་འདི་ད་འདི་རྗེས་ལ་ནི་མཁས་པ་གྲངས་ལས་འདས་པའི་ཉམས་ཞིབ་བྱེད་དུས་ད་འདི་ད་ཧང་སང་བསམ་གྱིས་མི་ཁྱབ་པ་ཅིག་རེད་ཤག་ད་གང་ལྟར་འཛམ་བུ་གླིང་འདི་ན་གྲ་འགྲིག་པོ་ཡག་པོ་ཅིག་ཡོང་དགོས་ཡོད་ན་ད་ཉོན་མོངས་ཟེར་མཁན་དེ་མེད་པ་བཟོ་དགོས་འདུག་རྩ་བ་ནས་མེད་པ་བཟོ་མ་ཐུབ་ན་ཁོ་ཆུང་རུ་བཏང་ཐུབ་ན་ཞེ་པོ་ཅིག་ཕན་ཡས་རེད་ཤག་བསམ་བྱས་ནས་ད་བསམ་བློ་བཏང་མཁན་ཅིག་ཡིན་ན་ད་ཐབས་ལམ་དེ་ལས་འགྲོ་ས་ཡོད་མ་རེད། ད་དྲང་པོ་བཤད་ན་ད་ཁོ་ཚོ་མཐོང་ཡོང་གི་ཡོད་རེད། ཚན་རིག་པ་ཡིན་ན་རེད། ད་ཁོ་ལྟ་གྲུབ་སྨྲ་བ་མཁས་དབང་ག་རེ་མ་དགོས་ག་རེ་ཡིན་ན་ཁོ་རང་ཁོ་རང་གི་ཆེད་ལས་ཀྱི་ཐོག་ནས་སྐད་ཆ་མཁས་པ་བཤད་རྫིག་པོ་དེ་འགྲོ་ཡི་ཡོད་རེད། དེ་མི་རེད་དེ་ཡོད་རེད་བ། མི་རེ་ཡོང་དུས་ཁོ་ལ་མྱོང་ཚོར་ཡོད་རེད། མྱོང་ཚོར་གྱི་དབང་ནས་སྡུག་བསྔལ་ཡོང་གི་ཡོད་རེད། སྡུག་བསྔལ་ཡོང་དུས་ཐབས་ལམ་སེལ་སྟངས་ཤེས་ཀྱི་ཡོད་མ་རེད། ཅ་ལག་རྒྱུ་ཅ་ལག་དེ་ཐབས་ལམ་སེལ་གྱི་རེད་བསམ་ནས་རྒྱུ་ཅ་ལག་རྗེས་ལ་ཞེ་པོ་འགྲོ་གི་ཡོད་རེད། རེད་བ། གཉེན་ཉེ་ཚན་ལ་བརྟེན་ནས་ཐབས་ལམ་སེལ་གྱི་རེད་བསམ་ཞེ་པོ་འགྲོ་གི་ཡོད་རེད། དེ་སེལ་ཐུབ་ཀྱི་ཡོད་མ་རེད། སེལ་མ་ཐུབ་དུས་མཐའ་མ་དེ་ལ་ད་བསམ་བློ་བཏང་དགོས་འདུག་ཨ་ནི་བསམ་བློ་བཏང་ཡག་གི་ཐབས་ལམ་ཡག་པོ་ཅིག་ག་པར་འདུག་ཟེར་དུས་ད་ནང་ཆོས་ནང་ལ་ཁོ་དངོས་ཡོད་གནས་ཚུལ་དང་མཐུན་པ་རྒྱས་ཤིང་རྒྱས་པ་ང་ཚོ་ལམ་རིམ་ཟེར་གྱི་འདུག་བ། དེ་ཡང་དཔེ་རིམ་པས་བྱས་ནས་དཔེར་ན་འདི་ནས་མར་ང་ཚོ་ལྡི་ལིར་འགྲོ་གི་ཡིན་ན་རིམ་པས་བྱས་ནས་འགྲོ་དགོས་རེད་མ་གཏོགས། རེད་བ། འགྲོ་སྟངས་ཡོད་མ་རེད་བ། ཐབས་ཤེས་རེད་བ། གནམ་གྲུ་འགྲོ་བ་ཡིན་ན་ཁོ་འགྲོ་སྟངས་རིམ་པས་འགྲོ་ཡི་རང་རེད་བ། འོ་དེ་འགྲོ་སྟངས་གཅིག་དང་གཉིས་ཀྱི་ད་འདུག་བྱེད་དགོས་རེད་ཟེར་ལམ་བསྟན་བཞག་རྒྱུ་སྤུས་དག་པོ་ཞེ་པོ་རྒྱུ་མཚན་དང་ལྡན་པ་རྨོངས་དད་སྐད་ཆ་མེད་པ་ཞེ་པོ་ཅིག་ཡོད་ད་ཁོ་ཚོ་ཡིད་འཕྲོག་གི་ཡོད་རེད་དེ། ལགས་སོ། དེ་ནས་ཐུབ་བསྟན་ལགས་ད་ད་ལྟ་ཅིག་དེ་ཟབ་སྦྱོང་དང་འབྲེལ་བའི་ཐོག་ནས་ད་འདི་ཅིག་དྲན་འདོད་བྱུང་སོང་། ད་ཅིག་ཐོག་མར་ད་ལྟ་འདི་ཟབ་སྦྱོང་འདི་ད་2014་ནས་འདུག་ཅིག་འགོ་བཙུགས་ར། ད་ད་ལྟའི་ཆར་ཐེངས་གསུམ་པ་བཟོས་དུས་ཁོ་ཅིག་རྒྱུན་རིང་པོ་ཞེ་པོ་ད་ཕྱིན་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་འདི་ཅིག་ད་ཁྱེད་རང་གིས་བལྟས་པ་རེད་ཟེར་ན་ཐོག་མར་འདུག་ཅིག་འགོ་བཙུགས་ཅིག་ད་ལྟ་བར་དུ་ལ་ཡ་ད་ཅིག་མཉམ་ཞུགས་གནང་མཁན་རེད། ད་ཅིག་གྲྭ་བཙུན་བུ་མོ་འདི་ཚོའི་ནང་ལོགས་ལ་ཡ་ཁྱེད་རང་བལྟས་པ་རེད་ཟེར་ན་ཟབ་སྦྱོང་འདིའི་བརྒྱུད་ནས་ད་ཁྱད་པར་འདྲ་བོ་ཅིག་ཁྱེད་རང་གིས་ག་ཚོད་ད་ཡར་རྒྱས་འདྲ་བོ་ཅིག་ཡོད་པ་འདྲ་བོ་ཅིག་ཁྱེད་རང་གིས་ངོས་འཛིན་ག་འདྲ་འདྲ་བོ་ཞིག་གནང་གི་ཡོད་ན། ད་ཟབ་སྦྱོང་ག་ཚོད་ལོ་དང་པོ་ཚུགས་པའི་སྐབས་ལ་དང་པོ་མི་ཡོང་མཁན་དེ་ཁག་པོ་འདྲ་བོ་བྱུང་སོང་། ང་ཚོས་གསལ་བསྒྲགས་བཏང་བའི་སྐབས་ལ་དང་པོ་དེ་ལན་དུ་ཚོད་ཏག་ཏག་མ་གནང་མཁན་བཟོ་འདྲ་ཅིག་ང་ཚོས་ཕར་འབྲེལ་བ་ཞུ་ཞུ་དགོས་མཁན་བཟོ་འདྲ་ཅིག་བྱུང་སོང་། གཉིས་པའི་ཆ་དང་གསུམ་པའི་ཆ་དང་ང་ཚོས་མར་གསལ་བསྒྲགས་བཏང་བཞག་པའི་སྐབས་ལ་དེ་ཁོང་རྣམ་ཚོ་མཚན་ཐོ་གནང་མཁན་དེ་ཚོ་ད་ཅིག་ཏག་ཏག་འདྲ་ཞིག་ཡག་པོ་ཞིག་ཡོང་གི་འདུག་ཨ་ནི་དོ་སྣང་བྱེད་པ་དང་དོ་སྣང་ཡོད་དེ་ངས་དེ་འདྲའི་མང་པོ་སྤེལ་ཤག་ནི་དང་པོ་དང་གཉིས་པ་རྩིས་ཞིབ་བྱེད་སྐབས་ལ་མི་གསར་པ་ཡོང་རྒྱུ་དེ་འདྲ་མང་པོ་འདུག་ད་ལོའི་ཆ་ནས་ན་མི་གསར་པ་དཔེ་ཅན་མང་པོ་ཞིག་ཆགས་བསྡད་ཡོད་རེད། མི་གཉིས་མ་གཞི་སྐུ་ཞབས་གཉིས་མ་གཞི་གཞན་པ་ཚང་མ་གསར་པ་བཟོ་འདྲ་ཆགས་བསྡད་རེད། ད་ལོ་དམིགས་བསལ་བཟོ་འདྲ་ཅིག་ལ་ང་ཚོ་དེ་འདྲ་དགེ་བཤེས་མའི་ལོ་རིམ་གསུམ་པ་དང་བཞི་པ་དེ་ཚོ་དམིགས་སུ་བཀར་ནས་དེ་འདྲ་ཞུས་བཞག་རེད། ད་ལོ་རིམ་གསུམ་པ་བཞི་པ་གསར་པ་དེ། ད་འདི་སྔོན་ལ་ངས་ཞུ་ཡ་བྱས་སོང་། ང་ཚོས་ཀྱིས་ད་དེ་འདྲ་དགེ་བཤེས་མའི་གི་ལས་རིམ་གཏན་འབེབས་གནང་བའི་སྐབས་ལ། དགེ་བཤེས་མའི་སྒྲིག་གཞི་གཏན་འབེབས་གནང་བའི་སྐབས་དེའི་སློབ་ཚན་ནང་ལ་དེང་དུས་ཚན་རིག་དེ་སྔོན་མ་ནས་བཞག་བཞག་ཡོད་རེད། ང་ཚོ་སྒྲིག་གཞི་དེ་2012་ལོར་གཏན་འབེབས་གནང་རེད། ཨ་ནི་2013་ལོ་ནས་ལག་བསྟར་བྱས་རྗེས་འགོ་བཙུགས། ད་ད་ལོ་དེ་ལོ་རིམ་བཞི་པ་དགེ་བཤེས་མ་ཐོན་འགྲོ་གི་རེད། ཐོན་ཚར་བ། འདི་ཁོ་རང་ཚོ་ལོ་བཞི་ཆ་ཚང་རེད། ང་ཚོ་ཚན་རིག་གི་ད་ཅིག་ཤེས་རིག་གནས་དེ་ཚོ་ཕར་ཚུར་བགོ་བཤའ་བརྒྱབ་བྱས། དེ་ཡང་དཔེ་མཛོད་ཁང་ནས་ཡང་ལམ་སྟོན་ཞུས་བྱས་ང་ཚོ་བཞག་བཞག་ཡོད་དེ་འདྲ་རེད། སློབ་དེབ་དེ་ཚོ་ཚང་མ་དཔེ་མཛོད་ཁང་ནས་བླུ་ཉོ་ཡ་ཡོད་རེད། དེ་གའི་ཚང་མ་ཉོ་ཡ་ཅང་ཕར་ཚུར་དགོན་པ་ཁག་ལ་བགོ་འགྲེམས་བྱས་བྱས་དེ་འདྲ་བྱས་བཞག་ཡོད་རེད། དེ་སོང་ཙང་ད་སྤྱིར་བཏང་དགེ་འདུན་པའི་སྤྱི་ཡོངས་ཆ་ནས་ཁོ་རང་ཚོ་དོ་སྣང་གནང་མཁན་མང་པོ་འདུག་དེ་འདྲ་ཕེབས་བསྡད་མཁན་དེ་ཚོ་ཡང་ང་ཚོས་ད་ཉི་མའི་གུང་ལ་ཐུན་གསུམ་ཚོགས་ཐུན་གསུམ་བཟོ་འདྲ་ཞིག་གོ་སྒྲིག་ཞུས་ཡོད་རེད། གོ་སྒྲིག་ཞུས། ཨ་ནི་ཆུ་ཚོད་6་པ་ཚོ་ཞལ་ལག་བཏང་། ཞལ་ལག་བཏང་ཚར་བའི་རྗེས་ལ་ཨ་ནི་ཁོ་རང་ཚོ་རང་ལ་འགན་སྤྲད་བྱས་ང་ཚོ་ད་ཚན་རིག་གི་ཆོས་ར་བཟོ་འདྲ་ཅིག་ཚུགས་ཨ་ལབ་ནས་ཞུས་ཡིན་པས། ང་ཚོ་མར་ལས་བྱེད་དེ་བསྡད་མཁན་ཡོད་མ་རེད། ད་ཁོ་རང་ཚོ་བགྲོ་གླེང་དེ་འདྲ་ཚུགས་ཡོད་དེ་འདྲ་པར་དེ་འདྲ་བཏང་ཡོང་འདུག་ཁ་སང་། ཨ་ནི་ཁོ་རང་ཚོ་དགོང་དག་ཁོ་རང་ཚོ་རང་ཡང་ནང་ལོགས་གྲོས་བསྡུར་བྱས་བྱས་ཡག་པོ་གནང་གི་འདུག་ལ། གྲོས་བསྡུར་གནང་དེ་སོང་ཙང་དོ་སྣང་ཡང་དཔེ་ཡག་པོ་འདུག་འདི་མ་ཟད་ཡང་ཚན་རིག་སྦྱང་མྱོང་རྒྱུ་དེ་འདྲ་དེང་དུས་ཚན་རིག་སྦྱང་མྱོང་རྒྱུ། ཨ་ནི་དེ་འདྲ་སྲོལ་རྒྱུན་གྱི་ད་ཅིག་བསླབ་པ་སློབ་གཉེར་ཚང་མ་ཐོན་ཚར་བ་དེ་འདྲའི་དགེ་བཤེས་བླ་མ་དགེ་བཤེས་དེ་འདྲས་ཚན་རིག་གི་གོ་རྟོགས་དེ་ཡོད་བསྡད་པའི་སྐབས་ལ་མར་སློབ་ཁྲིད་གནང་བའི་སྐབས་ལ་གཞན་དང་མ་འདྲ་བ་ཡོང་གི་འདུག་ཁྱད་པར་ཞེ་པོ་ཅིག་ཡོང་གི་འདུག་གསུང་གི་འདུག་དེ། ཨ་ནི་ད་ཅིག་དེང་སང་གི་མི་རབས་དེ་ཚོ་ཚང་མ་ཏོག་ཙམ་ཡར་ཐོན་ཅན་ད་གོ་རྟོགས་ཆེན་པོ་ཡོད་པ་སོང་ཙང་། ཨ་ནི་ལམ་སང་ང་ཚོ་སྔོན་མའི་གི་ད་ཅིག་ཆོས་ངོ་སྤྲོད་གནང་ཡག་གི་རིམ་པ་དེ་ཏག་ཏག་འགྲོ་མ་ཐུབ་མཁན་བཟོ་འདྲ་བྱུང་གི་འདུག་ཨ་ནི་ཅིག་ཚན་རིག་གི་རྒྱུ་བཤད་སྟངས་ག་འདྲ་རེད། ནང་ཆོས་ཀྱི་བཤད་སྟངས་ག་འདྲ་རེད་འདུག་རྒྱུ་མཚན་ཕར་ཚུར་དྲངས་ནས་བཤད་བསྡད་པའི་སྐབས་ལ་ཕ་གིའི་གཟུགས་པོ་དང་ཕ་ནས་ཡང་དོན་གཉེར་བྱེད་མཁན་དེ་ལ་ཁྱད་པར་ཞེ་པོ་ཅིག་ཡོང་གི་ཡོད་ས་རེད། ནས་ངས་ངོ་ཤེས་པ་དགེ་བཤེས་དང་བླ་མ་དགེ་བཤེས་དེ་འདྲ་དེ་འདྲ་གསུང་གི་འདུག་ལགས་སོ། དེ་ནས་ད་རྣམ་པ་གཉིས་ལ་ཡ་ད་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ཅིག་གི་ད་ཅིག་དགོན་སྡེ་ཁག་དེ་ཚོའི་ནང་ལོགས་ལ་ཡ་ད་ཅིག་གྲྭ་བཙུན་ཕོ་མོ་ལ་ཡ་ད་ཚན་རིག་དེང་དུས་ཚན་རིག་གི་ད་ཅིག་སློབ་ཁྲིད་གནང་ཡ་དང་ད་དེ་ད་ཅིག་གཙོ་བོ་ད་ཅིག་ང་ཚོ་སྤྱི་ཚོགས་ནང་འགན་བཞེས་མཁན་ད་དེ་བོད་ཀྱི་དཔེ་མཛོད་ཁང་དུ་ཞིག་འབྲེལ་བ་ཆགས་བསྡད་ཀྱི་རེད། ད་དེ་དང་མཉམ་དུ་ལ་ཡ་ཆོས་རིག་ལས་ཁུངས་ངོས་ནས་དུ་ཞིག་ད་ལྟ་ཟབ་སྦྱོང་ཁྲིད་གནང་ཡ་དང་ད་དེ་འདྲས་དུ་ཞིག་ལས་འགུལ་སྤེལ་བསྡད་ཀྱི་ཡོད་ར། ད་ཅིག་ང་ཚོ་ད་ཅིག་སྤྱི་ཡོངས་བལྟས་པ་རེད་ན་ད་ཅིག་འཛམ་གླིང་འདི་ནང་ལོགས་ལ་ཡ་ད་ཆོས་ལུགས་མང་པོ་ཡོད་པའི་ནང་ལོགས་ནས་ད་ཅིག་ནང་ཆོས་ལ་ཡ་ད་ཅིག་དགོངས་དག་ད་ཚན་རིག་ལ་ཡ་ད་དོན་གཉེར་བྱས་བྱས་ད་ཅིག་སློབ་སྦྱོང་གནང་ཡ་འདི་ད་ཅིག་ང་ཚོ་ནང་ཆོས་ནང་ལོགས་ལ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ནང་པའི་དགེ་འདུན་པ་འདི་གནང་ཡ་འདི་ད་ཅིག་ལས་བྱ་མ་སོང་ན་ད་ཅིག་བརྟན་པོ་འགྲོ་ཅིག་ད་ཚུགས་བསྡད་ཡོད་ར། ད་འདི་མུ་མཐུད་ནས་ཅིག་རྒྱ་སྐྱེད་ད་ཕྱིན་པ་རེད་ན་ཅིག་མ་འོངས་པར་གྲུབ་འབྲས་ཐོན་ཡོང་པ་དེ་ད་ཁོ་ངེས་ཅན་ཆགས་བསྡད་ཡོད་ར། ད་དེ་ཡིན་དུས་ད་ངས་སྤྱི་ཡོངས་ནས་ད་ང་ཚོ་ནང་ཆོས་དང་ཚན་རིག་གཉིས་ཀྱི་འབྲེལ་བ་ཟེར་ཡ་འདི་ད་ཅིག་མ་འོངས་པ་ད་ཅིག་འདི་རྒྱུན་རིང་པོ་གནས་པ་རེད་ན་ང་རང་ཚོ་གི་ནང་ཆོས་འདི་ལ་ཡ་ད་བཟང་ཕྱོགས་ཀྱི་ད་ཤུགས་རྐྱེན་ཟེར་དགོས་རེད། འདི་གི་ད་ཅིག་མ་འོངས་པ་གནས་སྟངས་འདི་ད་རྣམ་པ་གཉིས་ཀྱིས་ད་འདུག་སེ་དཔྱད་ཞིབ་བྱས་པ་རེད་ན་ག་འདྲས་ཅིག་ཡོང་གི་རེད་དགོངས་ཀྱི་འདུག་དང་པོ་དེ་དགེ་བཤེས་ལགས་ལྷག་རྡོར་ལགས་གསུང་རོགས་གནང་། ཞེ་དྲག་ཡག་པོ་ཡོང་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན། ད་དཔེར་ན་ནང་ཆོས་ལ་མ་དགའ་མཁན་ཟེར་ན་རེད། ད་རྒྱ་མི་གི་དཔོན་པོ་ཟེར་ན་རེད། འདི་ཚོ་འགའ་ཤས་ཅིག་གིས་ནང་ཆོས་དང་བོད་པའི་གི་རིག་གཞུང་འདི་ཚོ་ཆེས་རྗེས་ལུས་རེད། ཆེས་མུན་ནག་རེད་ཟེར་གྱི་ཡོད་རེད་པ། ད་ཆེས་རྗེས་ལུས་དེ་ཆེས་མུན་ནག་མིན་པ། ཡིན་ན་ཆེས་རྗེས་ལུས་དེ་ཆེས་མུན་ནག་མིན་པ། ཆེས་ཡར་ཐོན་དེ་ག་རེ་ཟེར་ན་ཚན་རིག་རེད་ཟེར་ལབ་བསྡད་ཀྱི་ཡོད་རེད། ད་ག་རེ་བྱས་ན་ཚན་རིག་བྱེད་དགོས་རེད། འགུལ་སྐྱོད་ཅིག་བཏང་ན་ཚན་རིག་ལམ་ལ་འགྲོ་དགོས་རེད་ཟེར་ཞེ་པོ་ལབ་བསྡད་ཀྱི་འདུག་བ། ད་དེ་ཚན་རིག་པས་ཁོ་རང་གི་ཞེ་པོ་ཡིད་སྨོན་བསྡད་ས་མཁས་པ་འདི་ཚོ་མཉམ་དུ་ཉི་མ་གཅིག་མ་རེད། ཟླ་བ་གཅིག་མ་རེད། ལོ་དང་ལོ་བསྡུར་ནས་རེད་བ། འགྲོ་ཐུབ་པ་འདི་མཐོང་ཡོང་དུས་ད་ཁོ་རང་རང་གི་ཁ་གྲག་སོང་བ། ནང་ཆོས་ལ་དེ་ག་ས་ཅིག་གཏིང་ཟབ་པོ་དང་དོན་དག་ཡོད་པ་ཅིག་ཁོ་གསལ་པོ་ཞེ་པོ་ཅིག་ཁ་གྲག་སོང་བ། ཨེ་ནི་གཉིས་ནས་ག་རེ་ཟེར་བ་རེད། ཁོ་བོའི་དངོས་ཡོད་གནས་ཚུལ་དང་མཐུན་པ་མ་གཏོགས་འདི་ལ་རྨོངས་དད་འགྲོ་ཡ་མེད་པའི་སྐད་ཆ་ཅིག་ཁོ་གསལ་པོ་ཆགས་བསྡད་རེད་བ། དེ་བྱེད་དུས་དེས་ཅིག་ཕན་གྱི་རེད་བསམ་གྱི་འདུག་ཨེ་ནི་འགའ་ཤས་ཅིག་གིས་ཡང་ཁོ་ནང་ཆོས་འདི་ལམ་སང་སྦྱང་ཡས་གོ་སྐབས་མ་རག་པ་དང་དེ་གཏིང་ཟབ་པོ་ཡོད་པ་དེ་ལམ་སང་མ་ཤེས་པ་ཡིན་ཙང་། ཁོ་ལམ་སང་ཡང་ཅིག་འདུག་སྐད་ཆ་བཤད་བསྡད་པ་མ་གཏོགས་ཀྱི་མཐོང་ཡས་ཐོས་ཡས་མེད་དེ་ངས་བཟོ་འདྲ་ཅིག་ཆགས་འགྲོ་བྱས་ཡོང་དུས། ཡང་འདི་ལ་ཅིག་དོ་སྣང་མ་བྱས་ཡས་དང་དེ་འདྲ་ཡོང་གི་རེད་བ། དེ་འདྲ་བྱེད་དུས་ད་ཚན་རིག་དང་ཟུང་འབྲེལ་ཐོག་ནས་དངོས་སུ་ད་ལག་བསྟར་ཐོག་ནས་བསྟན་ཡས་དང་སྤྱི་ཚོགས་ནང་ལ་ཞབས་ཞུ་ཞུ་ཡས་དང་དམིགས་ཡུལ་ཅིག་ག་ལེ་ག་ལེ་འདི་སླེབས་ཡོང་གི་རེད་བ། སོ་སོ་གི་སྒོམ་སྒྲུབ་ཉམས་ལེན་ཐོག་ནས་ནང་གི་ཉམས་ལེན་རྟོགས་པ་མཐོ་རུ་གཅིག་པུ་མ་ཡིན་པ་བྱས་ནས་སྤྱི་ཚོགས་ནང་ལ་ཁ་ཡོད་ལག་ཡོད་ཀྱི་ རེད་བ། ད་འཕྲོད་བསྟེན་ཡར་རྒྱས་བཏང་ཡས་ཡིན་ན་རེད། ཁོར་ཡུག་ལ་ཕན་ཐོགས་བྱེད་ཡས་ཡིན་ན་རེད། ད་ལས་ཀ་མང་པོ་བྱེད་འཆར་གཞི་དང་དམིགས་ཡུལ་དེ་ཚོ་ཐོག་ལ་ཡོད་རེད། དེ་ཚོ་བྱེད་ཡོང་དུས་ཁོ་ཨ་ནི་དངོས་སུ་ཅིག་དགེ་འདུན་པ་དེ་ཚོ་གིས་ད་སྤྱི་ཚོགས་ནང་ལ་ཕན་པ་མང་པོ་བྱེད་ཀྱི་འདུག་ཨ་ནི་ནང་ཆོས་ཀྱི་གོ་རྟོགས་ཟབ་པོ་ཡོད་རེད། སྤྱི་ཚོགས་ནང་ལ་ཕན་ཐོགས་ཧ་ཅང་ཡག་པོ་བྱེད་ཀྱི་འདུག་ཟེར་ལབ་ཡོང་དུས་ཤུགས་མ་ཐག་ཏུ་དད་པ་བྱེད་ཡོང་ཡས་ཅིག་དང་དགའ་བོ་ཆགས་ཡས་ཅིག་དང་། ཨ་ནི་གལ་ཆེ་ཤོས་དེ་ཁོ་སྤྱི་ཚོགས་ལ་ཁ་ཡོད་ལག་ཡོད་ཕན་ཡས་ཅིག་ཆགས་ཡོང་གི་རེད་བ། འོ་དེ་ཆགས་དུས་དེ་ང་ཚོ་དཔེ་དེ་ག་རེ་ཟེར་དགོས་རེད། ད་ཕུགས་རྒྱང་རིང་པོ་སྒང་ལ་ཞེ་པོ་ཅིག་ཕན་གྱི་རེད་བསམ་གྱི་འདུག་ཡིན་ན་ད་དེ་ནང་ཡང་བསམ་བློ་བཏང་ཡས་ཅིག་ག་རེ་ཟེར་ན། ང་ཚོ་ཚན་རིག་དང་ཟུང་འབྲེལ་ལས་གཞི་དེ་བྱེད་དུས་འགའ་ཤས་སེམས་པ་ལ་ཡང་ནང་ཆོས་ལ་ཏོག་ཙམ་ཅིག་བརྟན་པོ་རང་མེད་ནས་ཨ་ནི་ཚན་རིག་ལ་སྐྱབས་འཇུག་ཞུ་གི་ཡོད་པའི་བཟོ་འདྲ་བོ་ཅིག་ཚན་རིག་དང་མཐུན་པ་མཐུན་པ་ཟེར་དུས་ང་ཚོ་འགྲིག་འདུག་དང་མི་འདུག་ལྟ་ས་དེ་ཚན་རིག་ལ་ལྟ་གི་ཡོད་པའི་བཟོ་འདྲ་བོ་སྐད་ཆ་འདི་འདྲའི་གོ་དོན་ལོག་པ་ལེན་གྱི་འདུག་བ། དེ་འདྲས་མ་རེད། ཁོ་ང་ཚོ་ག་རེ་ཟེར་ན་དེ་ང་ཚོ་དེ་འགྲིག་བསྡད་ཡོད་རེད། ཡོད་ཡོད་སྟངས་ཚན་རིག་གི་དཔྱད་པ་བྱེད་ཡོང་དུས་འདི་རང་སླེབས་ཡོང་གི་འདུག་ག་ཟེར་ཚུར་སྦྱར་གྱི་ཡོད་རེད་མ་གཏོགས་ཀྱི་ཕར་སྦྱར་གྱི་ཡོད་མ་རེད། གཅིག་ནས། གཉིས་ནས་ང་ཚོས་ད་ལྟ་ཚན་རིག་དང་འབྲེལ་བ་བྱེད་ཡོང་མཁན་དེ་ཚན་རིག་ག་ཚད་མང་པོ་ག་ཚད་རྩ་ཆེན་པོ་ཡིན་ན་ཡང་། ཕྱི་དངོས་པོའི་གཟུགས་ཅན་ཅིག་ལ་བརྟག་དཔྱད་བྱས་ནས་དེ་གས་ནི་གྲུབ་འབྲས་སྣ་ཚོགས་ཅིག་བཟོས་ནས་བསྡད་ཀྱི་ཡོད་རེད་དེ། གྲུབ་འབྲས་བཏོན་བཞག་པ་དེ་ནང་ལ་ཕན་ཐོགས་ཞེ་པོ་ཡོད་བསྡད་མཁན་གྱི་ད་ཉིན་རེ་ཉིན་རེ་འཚོ་བའི་ནང་ལ་དཔེར་ན་ང་ཚོ་གློག་ཡིན་ན་རེད། རླུང་འཁོར་ཡིན་ན་རེད། ད་ག་རེ་ཡིན་ན་དཔེ་དེ་རེད་བ། འགྲིམ་འགྲུལ་ཡིན་ན་རེད། ད་ཞེ་པོ་ཅིག་བསམ་གྱིས་མི་ཁྱབ་པ་རེད་བ། ཁོ་བཟོས་བཞག་ཡོད་རེད་བ། ཡིན་ན་ཕྱོགས་གཅིག་ནས་རྡུལ་ཕྲན་མཚོན་ཆ་བཟོས་ནས་འཛམ་བུ་གླིང་དཔེ་དེ་སྐད་ཅིག་གཅིག་ལ་ད་གཏོར་ཐུབ་ཡས་ཀྱི་བཟོ་མཁན་དེ་ཚན་རིག་པས་བཟོས་ཡོད་རེད་བ། བཟོས་ཡོད་དུས་ད་དེ་ཚོ་ལ་ཡང་ང་ཚོ་ཚན་རིག་དང་ཐག་རིང་དུ་མ་བསྡད་བྱས་ནས་ཟུང་འབྲེལ་ཐབས་ཐོག་ནས། རེད་བ། ཨེ་ནི་དཔེ་ཅིག་ཡ་རབས་སྤྱོད་བཟང་དང་འདི་ཚོ་ཅིག་ཁོ་ཚོའི་བསམ་བློའི་ནང་ལ་ཡང་གལ་སྲིད་གལ་ཆེན་པོ་ཡིན་པ་སླེབས་ཡས་འདི་བྱུང་ན། ཨེ་ནི་ཞེ་པོ་ཅིག་ཕན་ས་རེད་བསམ་ནས། ཡང་ཁོ་ག་རེ་ཟེར་དགོས་རེད་ད། ད་ཚན་རིག་ཡིན་ན་རེད། ནང་ཆོས་ཡིན་ན་རེད། འདི་ལག་ལེན་བསྟར་མཁན་དེ་མི་རེད་བ། མི་དེ་ཚན་རིག་སྡུག་ཅག་རེད་ཟེར་ན་ཕན་གྱི་ཡོད་མ་རེད། ཆོས་སྡུག་ཅག་རེད་ཟེར་ན་ཕན་གྱི་ཡོད་མ་རེད། ག་རེ་བྱས་མ་བྱས་དེ་མི་རེད་བ། བྱེད་དུས་མི་ཁོ་རང་ཏོག་ཙམ་བཟོས་དེ་གནད་འགག་ཆེན་པོ་རེད་བསམ་བྱས་ནས་ད་ང་ཚོ་འབྲེལ་ལམ་བྱས་ན་གང་ལ་གང་འཚམ་ཁོ་ཚོ་ལ་ཕན་ཐོགས་ཡོང་གི་ཡོད་རེད། རེད་བ། དེ་འདྲ་བྱེད་དུས་ཡང་ཕུགས་རྒྱང་རིང་པོ་དེ་འདྲའི་ཆ་ནས་ཁོ་ཚོས་རིམ་པས་རིམ་པས་ཨ་ནི་བཟང་སྤྱོད་བྱེད་དུས་སོགས་རིམ་པས་རིམ་པས་ད་ཚན་རིག་ནང་ལ་སླེབས་ཐུབ་ཡས། ད་ག་རེ་ཟེར་དགོས་རེད། ད་སླེབས་པ་ཙམ་མ་ཡིན་པ་གི་ནང་བསམ་བློ་གི་གནས་སྟངས་ཕྲ་མོ་དེ་ཚོ་ཁོ་ཚོས་ད་ནི་ཤེས་ཀྱི་ཡོད་མ་རེད། ཁོ་ཚོས་འདི་ཁོ་བརྟག་དཔྱད་བྱེད་དུས་བརྟག་དཔྱད་བྱེད་ཐུབ་ཡས་ཅིག་གྲངས་ཀ་རྒྱབ་ཐུབ་ཡས་ཅིག་རྩིས་རྒྱབ་ཐུབ་ཡས་ཅིག་མ་གཏོགས་ཞེ་དྲག་བྱེད་ཀྱི་ཡོད་མ་རེད། དེ་ཚོ་རིགས་དེ་རིམ་པས་བསམ་བློ་བཏང་ས་ཅིག་ཆགས་ཡོང་དུས་རེད་བ། ད་དོ་སྣང་ཆེ་རུ་ཆེ་རུ་འགྲོ་ནས་ད་cognitive science ཟེར་མཁན་དེ་ཚོ་ག་ལེ་ག་ལེ་སླེབས་ས་རེད། རེད་བ། ད་འདི་ལས་ཡོང་དུས་ནི་ཡ་རབས་བཟང་སྤྱོད་བྱས་ཟེར་སྐད་ཆ་མང་པོ་ཅིག་ད་ཚན་རིག་ནང་ལ་དགོས་ཀྱི་འདུག་ཟེར་ཏེ། ད་ཁ་ཤས་ཁ་ཤས་ཀྱིས་སྐད་ཆ་ལབ་ཡས་དེ་འགོ་བཙུགས་ཡོང་གི་རེད། འདུག་སེ་སླེབས་སོང་ན་ད་འགྲོ་བ་མིའི་སྤྱིའི་ཞབས་ཕྱི་ཞུ་ཡས་དེ་ཤུགས་ཆེན་པོ་ཅིག་ཕན་ས་རེད་བསམ་ནས་ད་དགོངས་གཞི་དེ་རེད། དེ་མ་གཏོགས་ཡང་ཚན་རིག་དང་ནང་ཆོས་གོ་བསྡུར་བྱེད་དུས་གཅིག་པ་གཅིག་རྐྱང་རེད་ཟེར། ད་ང་གཉིས་གཉིས་ཀ་ཡག་པོ་རེད་ཟེར་ཕ་གིས་ག་རེ་ཡོད་པ་གླེང་གི་དེ་འདྲ་ཟེར་གྱི་ཡོད་མ་རེད། མཐུན་པའི་ཆ་ཡོད་རེད། མ་མཐུན་པའི་ཆ་ཡོད་རེད། ལགས་སོ། ཐུབ་བསྟན་ལགས་འདིའི་ཐོག་ལ་ཡང་ཁྱེད་རང་ག་ནས་གསུང་ཡ་ན། ཚན་རིག་ད་ངས་དམིགས་བསལ་ཞུ་ཅིག་རྒྱལ་པོ་དམིགས་བསལ་ཞུ་ཡ་ས་ག་མི་འདུག་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། དེ་དང་ད་ཚན་རིག་དང་ང་ཚོས་དགེ་འདུན་པ་ཚོས་ཚན་རིག་སྦྱང་དགོས་དགོས་པ་དེ་གཙོ་བོ་ད་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་དེ་རྒྱ་ཆེན་པོ་ཞེ་པོ་བཞེས་བཞག་ཡོད་རེད། ད་དེ་འདྲ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། ང་རང་ཚོའི་གི་དགེ་འདུན་པ་ཚོ་ད་ཅིག་གཞུང་ཆེན་གྱི་སློབ་གཉེར་ཡོད་པ་ཙམ་དུ་མ་ཟད་དེང་དུས་ཀྱི་སློབ་གཉེར་ཅིག་ཤེས་བྱ་གོ་རྟོགས་ཡོད་སོང་ན་ཁོ་སྤྱི་ཚོགས་ལ་ཕྱི་ལོགས་ལ་འགྲོ་བའི་སྐབས་ལ་མར་གསུང་བཤད་གནང་བའི་སྐབས་ལ་མ་འདྲ་བ་ཞིག་བྱས་ཁོ་རང་རང་ཡང་གོ་རྟོགས་རྒྱ་སྐྱེད་འགྲོ་གི་རེད། དེ་གཞན་པའི་གནས་ཚུལ་མང་པོ་ཞིག་ཤེས་ཡ་དང་ལྷག་པར་དུ་དེ་ཚན་རིག་ཟབ་སྦྱོང་ཡང་མང་པོ་བཅར་བསྡད་མཁན་དེ་ཚོ་གིས་དེ་གསུང་གི་འདུག་ཁོ་རང་ཚོ་ཚན་རིག་ག་ཚོད་དེ་གམ་མང་ང་བཏང་བ་ལྟ་བའི་ཚོད་ཀྱིས་སངས་རྒྱས་ཀྱིས་གསུངས་བཞག་པའི་ད་དེ་བཀའ་དང་དེ་ཚོ་ལ་དཔེ་ཁོ་རང་དད་པ་ལྟེམ་རེ་འགྲོ་གི་འདུག་གང་ཟེར་ན་སངས་རྒྱས་ཀྱིས་གསུངས་བཞག་པ་འདི་ལས་མ་འདྲ་བ་ཅིག་ཚན་རིག་པ་ནང་ཚན་རིག་ནང་ལ་བཤད་ཡ་མི་འདུག་འདྲ་བོ་འདྲ་བོ་རེད་ཤག་ཕལ་ཆེར། ད་ང་ཚོའི་ནང་ཆོས་འདི་ནང་ལ་ཕལ་ཆེར་གཙོ་ཆེ་ཤོས་དེ་ནང་སེམས་ཀྱི་རྣམ་གཞག་དེ་རྒྱས་པོ་ཞེ་པོ་ཅིག་ཡོད་ས་ར། དེ་སོང་ཙང་ད་དེ་འདྲ་དགེ་བཤེས་ལགས་གསུངས་པ་ནང་བཞིན་ཕྱིའི་གི་ད་ཅིག་དངོས་པོ་གི་རྣམ་གཞག་འདི་ཚོ་ཚང་མ་ཚན་རིག་པ་དེ་ཚོ་ནི་མང་པོ་ཡོད་པ་སོང་ཙང་ད་ང་ཚོས་ཟུང་འབྲེལ་བྱས་བྱས་ད་ཚན་རིག་མིའི་གི་བཟང་སྤྱོད་གོང་འཕེལ་བཏང་ཡ་དེ་ལ་ནང་ཆོས་ཤུགས་ཡོད་རྒྱབ་ཐུབ་པ་དང་དེ་འདྲའི་འདྲ་བོ་ཅིག་ཡོང་ས་རེད་ལ། ལགས་སོ། ད་འདི་ནས་དགེ་བཤེས་ལགས་འདི་བཀའ་འདྲི་ཞུ་ཡི། ད་ང་ཚོ་ཅིག་ད་སྐུ་ཕྲེང་རིམ་བྱོན་ནང་ལོགས་བལྟས་པ་རེད་ཟེར་ན་ད་ད་ལྟ་འདི་ད་སྐུ་ཕྲེང་14པ་རྒྱལ་བ་སྐུ་ཕྲེང་14པ་ཚོ་ཆགས་བསྡད་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཚེའི་མཛད་འཕྲིན་ད་དངོས་གནས་ཁོ་རང་བསམ་གྱིས་མི་ཁྱབ་པ་རེད། ད་ད་ལྟ་ང་ཚོ་སྐབས་སུ་བབས་པའི་གི་སྐད་ཆ་བཤད་ཡ་འདི་ད་ནང་ཆོས་དང་ཚན་རིག་གི་འབྲེལ་ལམ་འདི་ད་བཤད་ཡོང་དུས་ད་ལྟ་ད་ཅིག་ནང་ཆོས་དང་ཚན་རིག་གི་འབྲེལ་ལམ་ད་སྲོལ་གཏོད་མཁན་ཟེར་དགོས་རེད། དང་པོ་འདི་ད་རྒྱལ་བ་རིན་པོ་ཆེ་འདུག་སེ་ཆགས་བསྡད་ཡོད་རེད། ད་འདིའི་ཐོག་བལྟས་པ་རེད་ཟེར་ན་ད་མཛད་འཕྲིན་འདིའི་ཐོག་བལྟས་པ་རེད་ཟེར་ན་ད་མཛད་འཕྲིན་འདི་དངོས་གནས་ཅིག་བསམ་གྱིས་མི་ཁྱབ་པ་འདྲ་བོ་ཅིག་ཆགས་ཡོད་མ་རེད། ཆགས་ཡོད། ཡིན་དང་ཡིན། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ངས་མིང་སྨོས་སུ་སྨོས་སུ་བྱས་ནས་བརྗོད་མི་འདུག་མཛད་འཕྲིན་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་དེ། དེ་ནང་ད་དཔེར་ན་གསར་གཏོད་ཀྱི་རང་བཞིན་དེ་འདྲའི་ཚིག་གཉིས་གསུམ་ཅིག་ཞུས་པ་ཡིན་ན་ཡང་། འགྲོ་བ་མི་སྤྱི་ལ་ཡ་རབས་བཟང་སྤྱོད་བསླབ་དགོས་ཡིན། Secular Ethics Education ཟེར། ད་ད་ལྟ་འདི་ཁྱེད་རང་ཞེ་དྲག་མཁྱེན་གྱི་ཡོད་ན་མེད་ན་འདི་གསར་པ་རེད། འདི་ལས་གཞི་ཆེན་པོ་ཅིག་འགྲོ་གི་ཡོད་རེད་ད། ད་ད་ག་ནང་བཞིན་གྱི་ད་ལྟ་ང་ཚོ་དགོན་སྡེ་ཁག་གི་ནང་ལ་དཔེ་ཆ་ཁྲིད་མཁན་དེ་ཚོ་ཨ་ནི་དཔེ་ཆ་ཁྲིད་པའི་ཐབས་ཚུལ་དེ་ཚོ་ཨ་ནི་ཕྱི་ལོགས་མི་ལ་དཔེ་ཆ་ཁྲིད་དུས་ད་དེང་དུས་དང་མཐུན་པའི་ཐོག་ནས་ད་ནང་ཆོས་དང་མ་འགལ་བ་དེང་དུས་དང་མཐུན་པའི་ཐོག་ནས་ད་གོ་ཐུབ་ཡས་དེ་འདྲའི་ཐོག་ལ་དམིགས་བསལ་ཟབ་སྦྱོང་སྤྲད་ཡས། ལྷག་པར་དུ་ནང་ཆོས་ནང་ལ་ཨ་ནི་ག་རེ་ཟེར་སེམས་ཀྱི་བསམ་བློ་གི་ད་རྣམ་གཞག་དེ་མང་པོ་ཞེ་པོ་ཅིག་ཡོད་ཙང་དེ་ཚོའི་ནང་ལ་ད་ནང་ཆོས་ཀྱི་ད་དེ་བཀའ་བསྟན་བཅོས་ཆ་ཚང་སྔོག་བྱས་ནས་དེ་ཚོ་ཕྱོགས་བསྡུ་བྱས་ནས་ཨ་ནི་ཅིག་ང་ཚོ་གི་ད་ལེགས་སྐྱེས་ཕུལ་བ་ཟེར་ན་རེད། ད་ང་རང་ཚོ་གི་སེམས་སྦྱོང་བརྡར་བྱེད་ཀྱི་ད་སློབ་སྦྱོང་སྦྱང་ས་གི་བརྟན་པོ་ཡོད་པ་ཅིག་བྱེད་བདེ་པོ་ཡོད་ས་ཅིག་དེ་འདྲས་བཟོ་ཡས། ད་དེ་འདྲས་དེ་ནི་ད་ག་ནང་བཞིན་གྱི་སློབ་གྲྭ་ཁག་ཚང་མའི་ནང་ལ་ད་བོད་བརྒྱུད་ནང་བསྟན་ནང་ནས་རིགས་ལམ་བེད་སྤྱོད་བཏང་ནས་ཨ་ནི་བདེན་དོན་གཏན་ལ་ཕབ་པའི་འདི་ཞེ་པོ་ཅིག་ཡོད་ཙང་ད་འདི་བསླབ་དགོས་རེད་ཅེས་བཀའ་མང་པོ་གནང་ས་རེད། ད་དེ་དང་དེ་ལ་སོགས་པ་གྲངས་ལས་འདས་པ་མང་པོ་ཅིག་ད་ཡོད་རེད། ད་ང་རང་ཚོ་གིས་གོམ་པ་རྒྱབ་ཐུབ་མི་འདུག་བ། སྐུ་མདུན་གྱི་དཔེ་དགོངས་གཞི་ཆེ་ཐག་ཆོད་ང་ཚོ་འོག་ནས་ད་གོམ་པ་རྒྱབ་ཐུབ་མི་འདུག་མ་གཏོགས་ཀྱི་ཞེ་པོ་དེ་འདྲ་ཡོད་རེད། ད་དཔེར་ན་ད་ལྟ་སྐབས་སུ་བབ་པ་ཚན་རིག་འདི་ལ་ཆ་བཞག་པ་ན་ཁྱེད་རང་གསུངས་པ་ད་ག་རང་རེད། དངོས་གནས་བོད་པའི་སྤྱི་ཚོགས་ཁོ་རང་ནང་ལ་ཚན་རིག་བསླབ་ཡས་འདི་ད་སྐྱབས་བཅོལ་སླེབས་ནས་མ་གཏོགས་ཡོད་མ་རེད། དྲང་པོ་བཤད་ན་སྐྱབས་བཅོལ་སླེབས་ནས་ད་སློབ་གྲྭ་ཁག་ལ་ཚན་རིག་ཡག་ཉེས་ལ་མ་ལྟོས་པ་བསླབ་ཡས་ཅིག་ཆགས་རེད། ད་དགོན་སྡེ་ཁག་ལ་ཚན་རིག་བསླབ་ཡས་ཟེར་དུས་སྐུ་མདུན་གྱི་དགོངས་བཞེད་དེ་འདྲ་ཅིག་དང་ཁོ་དེ་འདྲ་ཅིག་མེད་ན་ད་ཐུབ་ཡས་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་དགོན་པ་གྲྭ་ཚང་སོ་སོའི་ནང་ལ་ཆེད་དུ་གཉེར་ནས་ད་ཕྱག་ལས་གནང་ཡས་འདི་ད་ནང་ཆོས་ཀྱི་སློབ་སྦྱོང་སྦྱང་ཡས་དང་དེ་མ་ཉམས་པ་བྱེད་ཡས་དང་ཉམས་པ་སླར་གསོ་བྱེད་ཡས་ད་དེ་ག་རང་ད་སེམས་ཤུགས་འཁྱེར་ནས་བསྡད་ཀྱི་ཡོད་རེད། ད་དེ་ནང་སློབ་ཚན་འདྲ་མི་འདྲ་གཅིག་བཙུགས་ཀྱི་ཡིན་ཟེར་དུས་ཨ་ལས་དང་པོ་དང་ལེན་བྱེད་ཁོ་རང་ཁག་པོ་རེད་བ། ད་དང་ལེན་མི་བྱེད་དེ་ཕར་ཕྱོགས་དང་ལེན་མི་བྱེད་མཁན་དེ་ཚོ་ཁོ་ཚོ་གཅིག་སྐྱོ་དྲགས་པ་དང་སྡུག་དྲགས་པ་དེ་འདྲའི་སྐད་ཆ་གང་ཡང་མ་རེད། ཁོ་རང་སོ་སོའི་ནང་ཆོས་དེ་ལ་ད་དོ་སྣང་ཞེ་པོ་ཅིག་བྱས་དེ་རྩ་ཆེན་པོ་ཡིན་ཙང་དེ་བ་ལ་ཉམས་མི་ཡོང་བསམ་པའི་དོ་སྣང་ད་དེ་འདྲའི་དཀའ་ངལ་མང་པོ་ཡོད་རེད། བྱེད་དུས་ད་སྐུ་མདུན་གྱིས་སྔ་རྗེས་བཀའ་སློབ་གནང་ད་འགྲེལ་བཤད་སྐྱོན་ཡང་འདུག་ཟེར་ན་ད་ད་ལྟ་ད་ཡིན་ཤག་ཤག་བྱེད་དུས་བས་ཚང་མས་ཀྱི་རེ་བ་དགོན་སྡེ་གྲྭ་ཚང་ཚང་མས་ནས་ཡིན་ཤག་ཤག་བྱས་ནས་ད་དཔེ་དེ་དཔེ་གྲྭ་པ་སྟོང་ཕྲག་མང་པོ་ད་དེང་སང་ཟབ་སྦྱོང་གཅིག་ཚུགས་ཚེ་ད་གྲྭ་པ་སྟོང་ཕྲག་མང་པོ་ཚུགས་ཡོད་རེད། དཔེར་ན་ཕྱི་ཟླ་6་པའི་ནང་ལ་ཚན་རིག་ཟབ་སྦྱོང་གཅིག་ཚུགས་ཡོད་རེད། ཨེ་མོ་རི་ཡུ་ནི་ཝར་སི་ཊི་དང་དཔེ་མཛོད་ཟུང་འབྲེལ་ཟབ་སྦྱོང་གཅིག་ཚུགས་ཡོད་རེད། དེ་སྐབས་ལ་ཡིན་ན་ཕྱི་རྒྱལ་གྱི་ཚན་རིག་བསླབ་མཁན་མཁས་པ་ད་དཔེར་ན་ད་ལོ་ཡིན་ན་ཕལ་ཆེར་60་ཟ་མ་ཟིན་ཞིག་གདན་འདྲེན་ཞུ་དགོས་རེད། ད་རླབས་ཆེན་ཞེ་པོ་ཅིག་ལས་གཞི་དེ་འདྲ་བྱེད་ཀྱི་ཡོད་རེད། ད་བྱས་ཙང་དུས་ཚོད་རིགས་དེ་ང་ཚོའི་བློ་ཡུལ་ལ་དངོས་གནས་བྱས་ན་ཤོང་ཡས་ཁོ་རང་ཡོད་མ་རེད། དྲང་པོ་བཤད་ན། བྱེད་དུས་ད་རིམ་པས་རིམ་པས་བྱས་ཙང་དེ་དུས་སྐུ་མདུན་གྱི་འདི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་གལ་ཆེ་ཤོས་ད་སྐབས་སུ་བབ་པའི་གི་དེང་དུས་ཀྱི་ད་སློབ་སྦྱོང་ནང་ཚན་གྱི་ཚན་རིག་དེ་གལ་ཆེན་པོ་ཡིན་པ་ཅིག་བཀའ་སློབ་གནང་། ཨ་ནི་དེ་དགེ་འདུན་པ་ཚོས་ཅིག་སྦྱང་ཡོང་དུས་ཨ་ནི་སོ་སོས་ད་ལྟ་ཚེ་ལ་གསུངས་པ་ནང་བཞིན་རེད། རྩ་བའི་སོ་སོ་ནང་ལ་ཡོད་པ་རེད་དེ། ད་ཕ་གི་ནས་ཅིག་འགྲེལ་བཤད་དེ་གོ་ཡོང་དུས་ཨ་ལས་ཁོས་འགྲེལ་བཤད་རྒྱབ་སྟངས་དེ་མ་འདྲ་རེ་ཅིག་རྒྱབ་ཀྱི་འདུག་མ་དེ་ཡིན་རྒྱུ་དེ་རང་རེད་འདུག་ཨ་ཟེར་ཅིག་གསལ་དུ་འགྲོ་ཡས་དང་སོ་སོའི་ཆོས་ལ་ངེས་ཤེས་སྐྱེ་ཡས་ཅིག་ཡང་དེ་ལ་བཤད་སྟངས་དེ་འདྲས་ཅིག་འདུག་ཨ་ཟེར། ཡང་ཁོ་ཚོ་གི་དཔྱད་པ་དེ་འདྲས་ཅིག་བྱས་ནས་བཤད་སྟངས་འདུག་བཤད་འདུག་ཨ་ཟེར། ཡང་ཐབས་ལམ་ཅིག་གི་ཡང་མི་ལ་འགྲེལ་བཤད་རྒྱག་ཡས་ཀྱི་ཐབས་ལམ་ཅིག་གི་རག་རེད་བ། ཨ་ནི་སྤྱིར་ནས་ཅིག་ད་ལྟ་སྐུ་མདུན་དགོངས་གཞི་ཅིག་ག་རེ་ཟེར་ན། ད་ལྟ་དུས་གཅིག་ནང་གི་འཇིག་རྟེན་དེ་ན་སྐུ་མདུན་བྲིས་ཡོད་རེད། I am internationalist at heart ཟེར་དུས་སེམས་གཏིང་ནས་ད་རྒྱལ་སྤྱི་པ་ཡིན་ཟེར་དུས་རེད་བ། འགྲོ་བ་མི་གཅིག་གི་བདེ་དོན་དགོངས་པ་བཞེས་ནས་བྱེད་ཀྱི་ཡོད་མ་གཏོགས་ཀྱི་བོད་པའི་སྤྱི་ཚོགས་ཆུང་ཆུང་ཅིག་དང་བོད་པའི་ཆོས་བརྒྱུད་ཆུང་ཆུང་ཅིག་དེ་ཤེས་དགོས་མ་རེད་བ། ད་ང་ཚོ་མང་ཆེ་འདི་ཁོ་རང་གང་འགྲོ་གི་རེད་བ། མི་དཀྱུས་མ་ཡིན་ན་ཁག་ཡོད་མ་རེད་བ། ད་སྐུ་མདུན་གྱིས་མ་གྱུར་སེམས་ཅན་ཐམས་ཅད་ཟེར་ཞལ་ནས་གསུངས་པ་ནང་བཞིན་གསུང་བ་གསུང་གི་འདུག་བ། ད་མ་གྱུར་སེམས་ཅན་ཐམས་ཅད་ཟེར་ང་ཚོ་ཡང་ནས་ཞལ་འདོན་སྐྱོར་ཡས་དེ་ཁ་ཙམ་མིན་པ་གི་ལག་ལེན་བསྟར་ཡས་ཅིག་ཡིན་ན་ད་ལས་གཞི་འདི་ཚོ་བྱེད་དགོས་འདུག་སི་ཀུལ་ཨེ་ཐིག་སི་ཨེ་ཇུ་ཀེ་ཤན་སོགས་འདི་ཚོ་བྱེད་དགོས། ཕན་ཡས་ཀྱི་ལས་ཀ་ད་སྐུ་མདུན་དེ་རེད། དགོངས་གཞི་སེམས་ཅན་ཐམས་ཅད་འབུ་སྲིན་སྲོག་ཆགས་ཕྲ་མོ་ནས་བྱས་ནས་དགོངས་པ་བཞེས་ནས་ཕེབས་དུས་ད་རྒྱ་ཆེན་པོ་དེ་འཁོར་ཐུབ་ཀྱི་ཡོད་རེད་བ། ད་བྱས་ཙང་ང་ཚོ་དང་པོ་ཐོག་མ་ག་ལེ་ག་ལེ་བློ་ཡུལ་མ་ཤོང་མཁན་ཞིག་རེད་བ། རེད་དེ་ད་ག་ལེ་ག་ལེ་འདི་མགོ་ཅིག་ཚོས་ཅིག་ལས་ཀ་ཅིག་བྱེད་ཡོང་དུས། སོན་ཏེ་སོ་སོ་བོད་པ་འདྲ་ཅིག་ན་བོད་པ་སྤྱི་ལ་ཕན་པ་མ་ཚད་འཛམ་བུ་གླིང་སྤྱི་གི་ཆ་འཇོག་བྱེད་ས་ཞིག་བྱས་ཙང་ང་ཚོ་གི་སོ་སོ་གི་ནང་ཆོས་ལ་ཆ་བཞག་པ་ན་ནང་ཆོས་དེ་ཞེ་པོ་ཅིག་ཡོད་རེད་དེ། ཡོད་པ་དེ་ཕྱི་ལོགས་ལ་བསྟན་མ་ཐུབ་ན་ཕན་གི་མ་རེད་བ། མི་ལ་མི་ཤེས་གི་མ་རེད་བ། མ་ཤེས་ན་ཁོ་རྔ་ར་ཅིག་རྡུང་ཅིག་བྱེད་དེ་ངན་སོ་རུ་ཅིག་མཐོང་གི་རེད། ཁྱད་མཚར་མཚར་ཅིག་པར་ཁ་ཤས་བརྒྱབ་ནས་ལོག་འགྲོ་གི་རེད། ད་ལྟ་བར་དུ་དེ་འདྲ་བྱེད་ཀྱི་ཡོད་རེད། བྱེད་དུས་ཁོ་ནོར་བུ་དེ་ཁོ་སྦས་བཞག་ན་ཁོ་ཧ་གོ་གི་མ་རེད་བ། བྱེད་དུས་དེ་འཛམ་བུ་གླིང་སྤྱི་ལ་ཕན་ཡས་དེ་ང་ཚོ་གི་འགན་རེད་བ། ད་ཕན་པ་བྱེད་སྟངས་དེ་ཁོ་ཧ་གོ་བ་ཅིག་ཕར་འགྲེལ་བཤད་བརྒྱབ་ནས། ཕར་ཕྱི་ལོགས་ལ་ཕར་འགྲེལ་བཤད་བརྒྱབ། ཕན་སེམས་ཅིག་འདུག་བྱས་ན། ཁོ་ང་ཚོ་སྐབས་སུ་བབ་པ་ད་སོ་སོ་གི་ཆོས་དང་རིག་གཞུང་ལ་ཆ་འཇོག་བྱས་ན་དེའི་བརྒྱུད་ནས་བོད་པ་སྤྱི་ལ་མཐོང་དང་ཆ་འཇོག་སླེབས་ཡས། བོད་པའི་གོ་གནས་འདྲ་བོ་འཛིན་ཐུབ་ཡས་དེ་ཡོང་གི་ཡོད་རེད་བ། དེ་ནས་མཐའ་མ་དེ་ཐུབ་བསྟན་ལགས་འདི་བཀའ་འདྲི་ཞུ་གི་ཡིན། ད་དེ་ད་ཅིག་ཆོས་རིག་ལས་ཁུངས་ངོས་ནས་ད་ད་ལྟ་སྐབས་སུ་བབ་པའི་གི་ད་ཅིག་དགེ་འདུན་པ་ལ་ཡ་ད་ཅིག་ཚན་རིག་དེང་དུས་ཚན་རིག་གི་ད་ཅིག་ད་ཟབ་སྦྱོང་གནང་ཡ་ལ་སོགས་པའི་གི་ད་ད་ལྟ་འདུག་སེ་གནང་བསྡད་ཀྱི་ཡོད་རེད་བ། ད་ཅིག་མ་འོངས་པ་ལ་ཡ་ད་ཅིག་མུ་མཐུད་ནས་ད་ཅིག་ལས་གཞི་འདིའི་ཐོག་ལ་ཡང་རྣམ་པ་ཚོའི་གི་ལས་འཆར་དེ་འདྲ་གས་ཡོད་པ་ཡིན་ན། ལགས་སོ། དེ་ང་ཚོ་འདི་འདྲ་ད་ལྟའི་ལས་རིམ་ཡོད་བསྡད་པ་དེ་མུ་མཐུད་འགྲོ་ཡ་སྔོན་མ་འཆར་གཞི་བཀའ་བསྡུར་དེ་འདྲ་བྱུང་ཡོད་རེད། དེ་གའི་ནང་བཞིན་ད་འདི་ལ་ཡང་ཅིག་ཡར་རྒྱས་ག་འདྲ་གཏང་དགོས་འདུག་རིམ་པས། ད་དེ་འདྲ་འདི་ཆ་དེ་ངོ་སྤྲོད་ཀྱི་འདི་ཡིན་པ་གཙོ་བོ་འགྲོ་གི་རེད། ད་དེ་དུས་ཚོད་ཐུང་ཐུང་ཡིན་པ་སོང་ཙང་ཨ་ནི་རྒྱ་ཆེ་པོ་གཏིང་ཟབ་པོ་ཞེ་པོ་ཞིག་ད་འགྲོ་ཐུབ་མ་རེད། ཨ་ནི་རིམ་པས་ཡང་ང་ཚོ་འདི་འདྲ་བཀའ་བསྡུར་གནང་། དེའི་སྐབས་ལ་གཙོ་བོ་དེ་འདྲ་དཔེ་མཛོད་ཁང་ད་ 90་གོ་གྲངས་ནས་མར་ཕྱག་ལས་གནང་བསྡད་པ་རེད། ཁོ་རང་ཚོ་ལ་ཡང་ང་ཚོ་ཕར་ཚུར་འབྲེལ་བ་ཞུས་བྱས་ཕར་ཚུར་བཀའ་བསྡུར་གནང་། ཡང་དེ་ཡང་ག་རེ་གནང་གི་ཡོད་མེད་ཕལ་ཆེར་ང་ཚོ་གོང་ཕ་གི་ལས་ཁུངས་ལ་བཀའ་བསྡུར་གནང་གི་རེད་བསམ་གྱི་འདུག། ཐུགས་རྗེ་གནང་། ད་མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ཨ་ནི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོའི་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཅིག་སྤྱི་ཡོངས་ནས་ད་ནང་ཆོས་དང་ཚན་རིག་གཉིས་ཀྱི་འབྲེལ་ལམ་སྐོར་དང་། ད་ག་ནང་བཞིན་གྱི་ད་ཅིག་དགོན་སྡེ་ཁག་ནང་ལོགས་ལ་ཡ་ཅིག་གྲྭ་བཙུན་ཕོ་མོ་རྣམ་པས་ཀྱི་ད་ཅིག་གཞུང་ཆེན་སློབ་གཉེར་དང་མཉམ་དུ་ལ་ཡ་ད་ཅིག་དེང་དུས་ཚན་རིག་གི་སློབ་སྦྱོང་གནང་ཡ་འདི་ཅིག་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་མེད་དང་། ཅིག་ད་འདི་གི་ད་ཅིག་ཚན་རིག་ཅིག་སློབ་སྦྱོང་གནང་ཡ་གི་ལས་གཞི་འདིའི་བརྒྱུད་ནས་ད་མ་འོངས་པ་ཅིག་ང་ཚོ་ཅིག་ད་ལྟའི་ལས་གཞི་འདིའི་ཐོག་ནས་ད་ཅིག་ང་རང་ཚོ་ནང་ཆོས་ལ་ཡ་ད་ཅིག་བཟང་ཕྱོགས་ཀྱི་ཤུགས་རྐྱེན་ག་རེ་ཐེབས་སྲིད་ཀྱི་ཡོད་མེད་དང་། འདིའི་ནི་ངོས་ནས་ད་ཅིག་འཛམ་གླིང་ལ་ཡ་ལེགས་སྐྱེས་ག་འདྲ་ཅིག་ཕུལ་ཐུབ་ཀྱི་མེད་དེ་ཚོའི་ཐོག་ལ་ཡ་ད་རིང་ང་ཚོ་འདུག་སེ་བྱས་བགྲོ་གླེང་ཞུས་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡ་བཀའ་མོལ་གནང་མཁན་སྐུ་ཡི་གསུང་སྒྱུར་དང་། ཨ་ནི་ད་ལྟའི་ཆ་ལ་ཡ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་། ཨ་ནི་ཆོས་རིག་ལས་ཁུངས་ཀྱི་ཟུང་དྲུང་ཐུབ་བསྟན་ཚེ་རིང་ལགས་ཡིན། རྣམ་པ་གཉིས་ཀ་ལ་ཡ་ཐུགས་རྗེ་གནང་། ཐུགས་རྗེ་ཆེ།